སངས་རྒྱས་ཆོས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཆེན་བྱས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་བོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཆེན་བྱས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡང་དབང་པོ་དང་བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་ཆགས་པ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་དུལ་བའི་ཆོས་རབ་ཞི་བ་འདི་དག་ཤེས་ཀྱིས་དམ་པའི་ཆོས་ཉན་ཅིང་ནི་འདིར་གཤེགས་ཤིག་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ལགས་སོ། དེ་ཡང་ཇི་སྐད་དུ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་ལས། སེམས་བསྐྱེད་ཐེག་མཆོག་ལམ་གྱི་གཞུང་ཤིང་སྟེ། རླབས་ཆེན་སྤྱོད་པ་རྣམས་ཀྱི་གཞི་དང་རྟེན། ཚོགས་གཉིས་ཀུན་ལ་གསེར་འགྱུར་རྩི་ལྟ་བུ། རབ་འབྱམས་དགེ་ཚོགས་སྡུད་པའི་བསོད་ནམས་གཏེར། དེ་ལྟར་ཤེས་ནས་རྒྱལ་སྲས་དཔའ་བོ་རྣམས། རིན་ཆེན་གཟི་མཆོག་ཐུགས་དམ་མཐིལ་དུ་འཛིན། རྣལ་འབྱོར་ངན་གྱི་ཉམས་ལེན་ཚར་བཅད། ཐར་འདོད་ཅིས་ཀྱང་དེ་བཞིན་བསྐྱང་འཚལ་ལོ། གསུངས་པ་ནང་བཞིན། གཞན་དོན་དོན་གཉེར་གྱི་བློས་དྲངས་པའི་ལྷག་བསམ་ལ་བརྟེན་པའི་འདུན་པ་གཉིས་ལྡན་གྱི་ཐེག་པ་ཆེན་པོའི་སེམས་བསྐྱེད་དེ། སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ལམ་གཉིས་པ་མེད་པ། ཐེག་ཆེན་གྱི་ཐེག་པ་མཆོག་གི་ལམ་གྱི་གཞུང་ཤིང་ལྟ་བུ་ཡིན། ལམ་གྱི་གཞུང་ཤིང་ཟེར་དུས་སྐབས་ལ་ལམ་གྱི་དཀྱིལ་དུ་ཡོད་པའི་རྟགས་རེད། དེ་རིང་སང་ཉིན་འཁོར་ལོའི་ལམ་ཁ་ཆེན་པོ་ཚོའི་ནང་ལ་ཡར་དཀྱིལ་དེ་ནས་དཀར་ཐག་རྒྱབ་ཀྱི་འདུག་འོ་འདི་ལམ་གྱི་གཞུང་ཤིང་འདི་འདྲ་ཞིག་ལ་ཟེར་བ་རེད། སེམས་བསྐྱེད་ཐེག་མཆོག་ལམ་གྱི་གཞུང་ཤིང་སྟེ། ཐེག་པ་ཆེན་པོའི་སེམས་བསྐྱེད་དེ་ཐེག་ཆེན་གྱི་ལམ་གྱི་འཇུག་སྒོ་ཡིན་གསུངས་པ་རེད། དེ་ལམ་གྱི་གཞུང་ཤིང་ཡིན་གསུངས་པ་རེད། རླབས་ཆེན་སྤྱོད་པ་རྣམས་ཀྱི་གཞི་དང་རྟེན། སྦྱིན་པ་ལ་སོགས་པའི་ཕ་རོལ་ཏུ་ཕྱིན་པ་དྲུག་གི་སྤྱོད་པ་ལ་བསླབ་པའི་སྤྱོད་པ་ཐམས་ཅད་ཀྱི་གཞི་དང་རྟེན་རབ་དེ་སེམས་བསྐྱེད་དེ་ཆགས་པ་རེད། ཐེག་པ་ཆེན་པོའི་སེམས་བསྐྱེད་ཚད་དང་ལྡན་པ་ཅིག་རང་རྒྱུད་ལ་མེད་པ་ཡིན་ན། སྦྱིན་པ་ལ་སོགས་པ་ག་འདྲ་ཞིག་ལ་ཡང་སྤྱོད་པ་ཡིན་ན་ཡང་། དེ་རླབས་ཆེན་གྱི་སྤྱོད་པ། སྦྱིན་པ་ལ་སྦྱིན་པའི་ཕན་ཡོན་ཅིག་དེ་ཡོད་ཀྱི་རེད། ངེས་འབྱུང་གི་བསམ་པས་ཀུན་ནས་བསླངས་པ་ཡིན་ན། ཐར་པའི་རྒྱུར་འགྲོ་ཡ་ཅིག་ཆགས་མདོག་ཁ་པོ་རེད། ཕྱི་མ་དོན་གཉེར་གྱི་བློས་ཀུན་ནས་བསླངས་པ་ཡིན་ན་མངོན་མཐོའི་རྒྱུར་འགྲོ་ཡ་རེད། ཡིན་ན་ཡང་རླབས་པོ་ཆེན་གྱི་སྤྱོད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་དང་། ད་ག་ནང་བཞིན་སེམས་ཅན་ཐམས་ཅད་ཀྱི་ཕན་བདེ་སྒྲུབ་པའི་རྒྱུ་ལ་ཡང་འགྲོ་གི་ཡོད་མ་རེད། རླབས་ཆེན་གྱི་སྤྱོད་པ་ཐམས་ཅད་ཀྱི་གཞི་དང་རྟེན་རབ་དེ་ག་རེ་རེད་ཟེར་ན་བྱང་ཆུབ་ཀྱི་སེམས་དེ་རེད། བྱང་ཆུབ་ཀྱི་སེམས་རྒྱུད་ལ་ཡོད་གང་ཟག་ཅིག་གིས། དུད་འགྲོ་ལ་ཟས་ཁམ་གཅིག་སྦྱིན་པ་ཡན་ཆད་རླབས་ཆེན་གྱི་སྤྱོད་པ་བྱང་ཆུབ་སེམས་དཔའི་སྤྱོད་པ་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན། སངས་རྒྱས་ཀྱི་གཟུགས་སྐུའི་རྒྱུ་དབང་དུ་འགྲོ་བ་རེད་པ། བྱས་ཙང་རླབས་ཆེན་སྤྱོད་པ་རྣམས་ཀྱི་གཞི་དང་རྟེན། ཚོགས་གཉིས་ཀུན་ལ་གསེར་འགྱུར་རྩི་ལྟ་བུ། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཚོགས་ག་འདྲ་ཕྱིན་པ་ཡིན་ན་ཡང་དེ་ལ་ཡང་གསེར་འགྱུར་གྱི་རྩི་ལྟ་བུ་ཡིན། གསེར་འགྱུར་གྱི་རྩི་ཞེས་པ་དེ། དངོས་གནས་ཡོད་འགྲོ་མེད་འགྲོ། ཡིད་བཞིན་གྱི་ནོར་བུ་དང་དཔག་བསམ་གྱི་ཤིང་དང་གསེར་འགྱུར་གྱི་རྩི་ཟེར་བ་དེ་ཚོ། རིག་བྱེད་ཀྱི་གཏམ་རྒྱུད་དང་ནང་པའི་བྱུང་བ་གང་གའི་ནང་ལ་ཡོད་བསྡད་པ་ཅིག་རེད། དེ་ག་འདྲ་རེད་ཅེས་ལ་བསམ་བློ་བཏང་དགོས་རེད་ཅེ་ན། དངུལ་ཆུ་ལས་གྲུབ་པའི་གསེར་འགྱུར་གྱི་རྩི། སྲང་གང་གིས་ལྕགས་གསེར་སྟོང་གསེར་དུ་བསྒྱུར་ཐུབ་ཟེར་ཡ་རེད། མགོན་པོ་ཀླུ་སྒྲུབ་ཀྱིས་གསེར་འགྱུར་གྱི་རྩི་བསྟན་བཅོས་བྱས་ཡོད་རེད། དེ་ཕལ་ཆེར་བོད་ལ་འགྱུར་ཡོད་རེད། ཡིན་ནའི་དེ་རིང་སང་ཉིན་ལག་ལེན་བྱེད་མཁན་ཡོད་མ་རེད། སྔ་མ་རྒྱ་གར་ལ་ཡང་ཝཱ་ར་ཎ་སི་ལ་ཡོད་པའི་རྒན་གོག་ཅིག་གིས་དེ་བེད་སྤྱོད་བཏང་ནས་དགའ་རབ་དགའ་རབ་ཅིག་གསེར་ལ་མ་འགྱུར་ཡིན་ནའི་ལྕགས་ལ་མདོག་འགྱུར་ཡ་རེ་ཅིག་ཡོང་གི་འདུག་ད་གང་ཅི་ཕན་རྫས་ཀྱི་ནུས་པ་རེད་པ། ད་གང་འདྲ་བྱེད་པ་མི་འདུག་གསེར་འགྱུར་གྱི་རྩི་ལྟ་བུ། བསོད་ནམས་ཀྱི་ཚོགས་དེ་ག་འདྲས་ཕྱིན་པ་ཡིན་ན་ཡང་། སངས་རྒྱས་ཀྱི་ས་ཡི་གཟུགས་སྐུ་འགྲུབ་པའི་རྒྱུ་ལ་འགྱུར་དང་མི་འགྱུར་དེ། བྱང་ཆུབ་སེམས་ལ་རག་ལས་པར་ད་གོང་དུ་ཞུས་པ་ནང་བཞིན་རེད། ཡེ་ཤེས་ཀྱི་ཚོགས་དེ། སངས་རྒྱས་ཀྱི་སའི་ཆོས་ཀྱི་སྐུའི་ཉེར་ལེན་ལ་ཡར་འགྲོ་དང་མི་འགྲོ་དེ། སེམས་བསྐྱེད་ལ་རག་ལས་པ་རེད། བྱས་ཙང་ཚོགས་གཉིས་ག་འདྲ་ཕྱིན་པ་ཡིན་ན་ཡང་། སྟོང་ཉིད་རྟོགས་པའི་ཤེས་རབ་ཉན་རང་འཕགས་པའི་རྒྱུད་ལ་ཡོད་རེད། སྦྱིན་པ་ལ་སོགས་པའི་ཉམས་ལེན། སོ་སོ་སྐྱེ་བོ་དང་ཉན་རང་ལ་སོགས་པ་དང་། ཚེ་འདི་སྣང་གི་བྱ་བཞག་ལ་ཡིན་པ་དེ་ཚོ་ལ་ཡོད་རེད། ཡིན་ནའི་དེ། དེ་བཞིན་གཤེགས་པའི་སྐུ་གཉིས་ཀྱི་རྒྱུ་ལ་འགྲོ་མི་འགྲོ་དེ། སེམས་ཅན་སེམས་བསྐྱེད་ལ་རག་ལས་པ་ཡིན་ཙང་། ཚོགས་གཉིས་ཀུན་ལ་གསེར་འགྱུར་རྩི་ལྟ་བུ། རབ་འབྱམས་དགེ་ཚོགས་ཐོབ་པའི་བསོད་ནམས་འདིར། སངས་རྒྱས་ཀྱི་སའི་གོ་འཕང་སྒྲུབ་པ་ལ་ཡང་བསོད་ནམས་དང་ཡེ་ཤེས་ཚོགས་དེ་ཧ་ཅང་གི་རྒྱ་ཆེན་པོ་བསགས་པར་བྱེད་པ། དེ་འདྲ་བའི་བསོད་ནམས་དང་ཡེ་ཤེས་ཚོགས་རྒྱ་ཆེན་པོ་གསོག་ཡ་ལ་ཡང་། སོ་སོ་སྐྱེ་བོའི་ནུས་པས་འདང་གི་རེད་པས་ཟེར་ན། བྱང་ཆུབ་སེམས་ཡོད་པ་ཡིན་ན། དེ་ནས་བྱང་ཆུབ་སེམས་དེའི་དབང་གིས་དགེ་བ་ཆུང་ཆུང་ཅིག་ཡིན་ན་ཡང་། བྱང་ཆུབ་ཀྱི་འབྲས་བུ་མ་ཐོབ་པའི་བར་དུ་མི་ཟད་པར་འཕེལ་བར་འགྱུར་བ་དང་། ད་དེའི་རེ་བ། དཔེར་ན་སེམས་ཅན་གཅིག་ལ་ཕན་པའི་བློ་ཙམ་གཅིག་ལ་ཡང་དེ་ཙམ་གྱི་ཕན་ནུས་ཡོད་པ་ཡིན་ན་ཡང་། དེ་ཡིས། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་སེལ་བའི་རྒྱུ་ལ་ཡང་འགྱུར་བཞག་རྒྱུའི་སྐབས་ལ། ཨ་ནི་དངོས་གནས་ཚོགས་གཉིས་ཀུན་ལ་གསེར་འགྱུར་རྩི་ལྟ་བུ། རླབས་ཆེན་གྱི་ཚོགས་གཉིས་སྡུད་པར་བྱེད་པ། ད་རབ་འབྱམས་དགེ་ཚོགས་སྡུད་པའི་བསོད་ནམས་འདིར་དེ་བཅུ་པ་རེད། ཚོགས་གཉིས་ཀུན་ལ་གསེར་འགྱུར་རྩི་ལྟ་བུ། ཚོགས་གཉིས་དེ་སངས་རྒྱས་ཀྱི་སའི་གཟུགས་གཉིས་ཆོས་གཟུགས་ཀྱི་སྐུ་གཉིས་འགྲུབ་པའི་རྒྱུ་ལ་འགྱུར་བ་ལ་ཡང་གསེར་འགྱུར་གྱི་རྩི་ལྟ་བུ། ཤིན་ཏུ་མཐའ་ཡས་པའི་དགེ་ཚོགས་རྒྱ་ཆེན་པོ་བསགས་དགོས་ཡ་ཚེ་བསྡུས་པ་ལ་ཡང་བསོད་ནམས་ཀྱི་གཏེར་ལྟ་བུ། དེ་འདྲའི་ཤེས་པ་ཡིན་ཙང་། རྒྱལ་སྲས་དཔའ་བོ་བྱང་ཆུབ་སེམས་དཔའ་དེ་ཚོས་རིན་ཆེན་གྱི་སེམས་བྱང་ཆུབ་ཀྱི་སེམས་དེ་ཐུགས་དམ་གྱི་མཐིལ་དུ་འཛིན་པ་རེད། འོ་འདུག་གསུངས་པ་རེད། རྣལ་འབྱོར་ངས་ཀྱང་ཉམས་ལེན་དེར་བྱས། གོང་ས་སྐྱབས་མགོན་ཆེན་པོས་ག་དུས་ཡིན་ནའི་བྱང་ཆུབ་སེམས་དང་མི་འབྲལ་ལྟ་བ་དེ་ཐུགས་དམ་གྱི་མཐིལ་ལ་འཛིན་གྱི་ཡོད་ཟེར་ནས་ཡང་ཡང་གསུང་ཡག་གི་རྒྱུ་མཚན་དེ་གཞན་ལ་བསྐུལ་བའི་ཆེད་དུ་རེད། རང་གི་རྣམ་ཐར་ཐུན་མོང་མ་ཡིན་པ་སྟོན་པ་བྱས་རེད། དེ་འདྲ་ཡིན་ཙང་ཐེག་པ་ཆེན་པོའི་བྱང་ཆུབ་སེམས་མ་བརྗེད་པ་གཅེས་པར་བྱེད། གཅེས་པ་གོང་འཕེལ་དུ་བྱེད། མ་ཉམས་པ་བྱེད། དེ་ལ་བརྟེན་ནས་ནི་ཚོགས་བསགས་ཡ་བྱེད། ད་ང་རང་ཚོའི་ལས་སུ་བྱ་བའི་རིམ་པའི་གཙོ་བོ་རུ་བྱེད། ད་ལྟ་བའི་སྟེང་ལ་སྙིང་པོ་ཅིག་ལེན་དགོས་བྱུང་ན། སྙིང་པོ་ལེན་པའི་མཆོག་ལྟ་བུ་དེ་བྱང་ཆུབ་སེམས་བསྒོམས་ནས་སངས་རྒྱས་གོ་འཕང་སྒྲུབ་ཡ་ལས་ལྷག་པ་ཅིག་གིས་ད་བྱེད་ཡ་གང་ཡང་མེད་པ་རེད། དེ་འདྲ་ཡིན་ཙང་ད་ད་རེས་དལ་འབྱོར་གྱི་རྟེན་བཟང་ལན་གཅིག་ཐོབ། མཇལ་དཀའ་བ་སངས་རྒྱས་བསྟན་པ་རིན་པོ་ཆེ་དང་མཇལ། འཕྲད་པར་དཀའ་བའི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་ཐེག་པ་ཆེན་པོའི་གསུང་རབ་ལ་སོགས་པ་ཚོ་དང་འཕྲད། རང་གི་ངོས་ནས་ཡང་ཕྲན་བུའི་བླང་དོར་བྱེད་པའི་ནུས་པ་ཡོད་པའི་སྐབས་འདི་ལ། ད་ངེས་པར་དུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པའི་ལམ་སྣེ་ཟིན་པ་ཅིག་ཡོང་གི་འདུག་གས་བལྟ་དགོས་ཡ་དེ་མེད་དུ་མི་རུང་བ་རེད། དེ་འདྲ་ཡིན་ཙང་བྱང་ཆུབ་སེམས་སྐྱེ་ཡག་གི་ཐབས་ཤེས་བྱེད་དགོས། ད་བྱང་ཆུབ་སེམས་ཟེར་ཡ་དེ་གློ་བུར་ཅིག་གིས་བྱེད་ཡ་ཡོད་མ་རེད། ཐོག་མར་བདག་དང་གཞན་མཉམ་པ་ལ་བློ་སྦྱང་། བདག་དང་གཞན་མཉམ་པར་བློ་སྦྱང་ཐུབ་སོང་ན། ཨ་ནི་དེ་བདག་དང་གཞན་བརྗེ་བ་ལ་བློ་སྦྱང་། དེ་ནི་བདག་དང་གཞན་བརྗེ་བའི་བདག་གཅེས་འཛིན་དང་གཞན་གཅེས་འཛིན་གཉིས་པོ་དེ་གོ་ས་བརྗེ་བའི་སྐོར་བྱུང་སོང་ན། ད་གཞན་གཅེས་པར་འཛིན་པའི་བྱ་བ་གཙོ་བོ་དེ་གཞན་གྱི་དོན་སྒྲུབ་ཡ་དེ་རེད། གཞན་གྱི་དོན་གྱི་གཙོ་བོ་དེ་ག་རེ་ཟེར་ན། གཞན་ཐམས་ཅད་མཁྱེན་པའི་གོ་འཕང་ལེན་དགོས་ཡ་དེ་རེད། གཞན་ཐམས་ཅད་མཁྱེན་པའི་གོ་འཕང་ལ་སྡུག་བསྔལ་ཐམས་ཅད་དང་བྲལ་བདེ་བ་ཆེན་པོ་བསྟེན་པར་བྱེད་པ་ཡིན་ན། ཐམས་ཅད་མཁྱེན་པའི་གོ་འཕང་ལེན་དགོས་ཡ་མ་གཏོགས་གང་ཡང་མེད། གཞན་ཐམས་ཅད་མཁྱེན་པའི་གོ་འཕང་ལ་འགོད་པ་ལ་ཡང་རང་ཐམས་ཅད་མཁྱེན་པའི་གོ་འཕང་མ་ཐོབ་ཐབས་མེད་པ་ཡིན་ཙང་། རང་དོན་དུ་སངས་རྒྱས་ཀྱི་དོན་དུ་གོ་འཕང་དོན་དུ་གཉེར་བ་མ་ཡིན་པར། གཞན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་བ་འོ་དེ་ལྟ་བུ་ཅིག་བྱང་ཆུབ་སེམས་ཟེར་བ་རེད། ད་དེ་འདྲ་བའི་བདག་གཞན་མཉམ་བརྗེའི་བློ་ཡག་པོ་ཅིག་སྐྱེ་བར་བྱེད་པ་ལ་ཡང་། བདག་དང་གཞན་གཉིས་ཆ་ལོ་ལ་ཡང་རྒྱུན་ལྡན་གྱི་བསམ་ཚུལ་དེ་བརྗེ་པོ་བརྒྱབ་ནས། སེམས་ཅན་ཐམས་ཅད་གཅེས་ཤིང་ཕངས་པའི་ངོ་མ་ཤེས་པ་མ་གཏོགས། རང་གིས་མར་མ་བྱས་པ། མར་ལན་མ་མ་བྱས་པ། གཉིས་མ་བྱས་པ་ཅི་ཀྱང་མེད་བསམ་པའི་མར་ཤེས་པ་དང་། མར་བྱས་པའི་སྐབས་ལ་ཇི་ཙམ་གྱི་དྲིན་གྱིས་བསྐྱངས་ཡོད་པའི་དྲིན་དྲན་པ། མར་བྱས་པའི་སྐབས་སུ་དྲིན་གྱིས་བསྐྱངས་པ་ཙམ་དུ་མ་ཟད་པའི་མར་མ་བྱས་པའི་གནས་སྐབས་སུ་ཡང་ཧ་ཅང་དྲིན་ཆེན་པོ་ཡིན་པའི་དྲིན་དྲན་ཁྱད་པར་བ། ཨང་དེ་ལ་བརྟེན་ནས་ཡིད་འོང་གི་བྱམས་པ། ཨང་དེ་ལ་བརྟེན་ནས་སེམས་ཅན་སྡུག་བསྔལ་གྱིས་མནར་ཚུལ་དུ་མི་བཟོད་པའི་སྙིང་རྗེ། སྙིང་རྗེའི་དབང་གིས་དེ་ལྷག་བསམ། ད་དེ་ནས་བདག་གཞན་མཉམ་བརྗེ་ཟེར་བ་རིམ་པ་བཞིན་དུ་གསུང་ཡ་ཡིན་པ་རེད། ད་དེ་ལྟ་བུའི་སྙིང་རྗེ་ཤུགས་ཆེན་པོ་ཅིག་ཡོང་བ་བྱེད་པ་ལ་ཡང་། ཐོག་མ་རང་གི་སྡུག་བསྔལ་ལ་དམིགས་པའི་ངེས་འབྱུང་གི་བསམ་པ་རྣམ་པར་དག་པ་ཞིག་མེད་ན་མི་རུང་བ་ཡིན་ཙང་། སྐྱེས་བུ་འབྲིང་གི་ལམ་ཁྱད་པར་བློ་སྦྱངས་ནས། འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་དྲུག་དང་བརྒྱད་ལ་སོགས་བསམ་པའི་སྒོ་ནས་འཁོར་བའི་སྡུག་བསྔལ་ལ་ཡིད་འབྱུང་བའི་བློ་ཅིག་སྐྱེ་ཡག་གི་འབད་རྩོལ་བྱེད། ད་དེ་ལྟ་བུ་ཕྱི་མའི་སྣང་ཤས་ལྡོག་པའི་འཁོར་བ་ལས་བློ་ལྡོག་པའི་ངེས་འབྱུང་སྐྱེ་བ་ལ་ཡང་ཚེ་འདིའི་སྣང་ཤས་ལྡོག་པའི་ངེས་འབྱུང་སྐྱེ་བ་སྔོན་དུ་འགྲོ་བ་ཡིན་ཙང་། སྐྱེས་བུ་ཆུང་ངུའི་ལམ་ཁྱད་པར་བློ་སྦྱངས་ནས། ཚེ་འདིའི་སྣང་ཤས་ལྡོག་པའི་ངེས་འབྱུང་སྐྱེ་བའི་ཐབས་ཤེས་དང་། ཕྱི་མ་ངན་སོང་གི་སྡུག་བསྔལ་ལ་བཟོད་པ་ལ་བྱེ་བྲག་དེ་ལ་བརྟེན་ནས་ལས་རྒྱུ་འབྲས་ཀྱི་རྣམ་གཞག་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ལ་སོགས་པ་དེ་ཚོ་རིམ་པས་འབད་བྱས། གང་ལྟར་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཆ་ཚང་བ་ཅིག་བློ་ལ་ངེས་པ་བྱུང་བ་ཡིན་ན་བྱང་ཆུབ་སེམས་དེ་ཚད་ལྡན་པ་ཅིག་ད་དེ་ཆེད་ཐམས་ཅད་ཀྱི་ཐོག་མའི་གཞི་རྩ་རུ་དེ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ། ད་བཤེས་གཉེན་བསྟེན་པའི་ཚུལ་དང་། བཤེས་གཉེན་བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་ལ་སོགས་པར་བསམ་ནས། ནི་བསམ་པས་བསྟེན་ཚུལ་རྩ་བ་དད་པ་སྦྱངས་པ་བཀའ་དྲིན་རྗེས་སུ་དྲན་པའི་གུས་པ་བསྐྱེད་པའི་སྒོ་ནས། དེ་ནས་རྒྱུ་བས་བསྟེན་ཚུལ་བླ་མ་མཉེས་བྱེད་གང་ཡིན་བྱས་པ་ལ་སོགས་དེ་ལ་བརྟེན་ད། བྱང་ཆུབ་སེམས་རིན་པོ་ཆེ་རྒྱུད་ལ་སྐྱེས་པ་ལས། སྔོན་དུ་སྤྱོད་འཇུག་གི་ལེའུ་ལྔ་པ་ནས་གསུངས་པ་ནང་བཞིན། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་གྱི་བཀའ་དྲིན་ནམ་ཞིག་ལ་བརྟེན་ནས་དགོས་ཡ་ཡིན་ཙང་། བཤེས་གཉེན་བསྟེན་ཚུལ་ཚུལ་བཞིན་དུ་འབྱུང་ཡ་ཞིག་བྱེད། དེའི་རྗེས་སུ་ཚེ་འདི་སྣང་ཤས་ལྡོག་པའི་འཁོར་བ་ཚེ་འདི་ལ་ཞེན་པ་ལོག་པའི་སྐྱེ་བ་ཕྱི་མ་དོན་དུ་གཉེར་བློ་ཅིག་བྱེད། དེ་འདྲ་བའི་སྐྱེ་བ་ཕྱི་མ་དོན་གཉེར་གྱི་བློ་དེའི་དབང་གིས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་བསམ་པ་ཅིག་བློ་ལ་སྐྱེ་ཡག་གི་ཐབས་ཤེས་བྱེད། དེའི་རྗེས་སུ་འཁོར་བ་མཐའ་དག་ལ་ཡིད་འབྱུང་བའི་ངེས་འབྱུང་གི་བསམ་པ། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ཙམ་མ་ཡིན་པར་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་རང་བཞིན་མཐོང་བ་དང་། ལྷག་པར་དུ་ཡང་རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་ཀུན་འབྱུང་འཁོར་བའི་མཇུག་རིང་འདི་ཡག་པོ་བསམ་པ་ཡིན་ན་དངོས་གནས་ད་མགྱོགས་པོ་ཡིད་ཐང་ཆད་ཡག་གི་བཟོ་འདྲ་ཅིག་ཡོད་རེད། དེ་འདྲ་ཡིན་ཙང་ངེས་འབྱུང་གི་བསམ་པ་རྒྱུད་ལ་སྐྱེ་བའི་ཐབས་ཤེས་བྱེད། ད་དེ་འདྲ་བའི་ངེས་འབྱུང་བསམ་པ་དེས་དྲངས་པའི་ངེས་འབྱུང་གི་བསམ་པ་ཟེར་ཡ་དེ་རང་ཉིད་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་བློས་འཁོར་བ་ལས་གྲོལ་ནས་ཐར་པ་ཐོབ་ཡག་གི་འདུན་པ་དེ་རེད། ད་རང་ཉིད་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་བློ་དེ་བྱུང་སོང་ན། དེ་འདྲ་བའི་སྡུག་བསྔལ་དེ་སེམས་ཅན་ཐམས་ཅད་ལ། ལས་དང་ཉོན་མོངས་པ་མ་སྤངས་པའི་སེམས་ཅན་ཐམས་ཅད་ལ་ཡོད་པ་ཅིག་རེད་མ་གཏོགས་གང་ཟག་འགའ་ཤས་ལ་ཡོད་པ་ཅིག་མ་རེད། འོ་དེ་འདྲ་ཡིན་དུས་སྐབས་ལ་ཡ་སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་ཆེན་པོ། ད་སྙིང་རྗེ་ཆེན་པོ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་ཡིན་ཙང་། ད་སྙིང་རྗེ་ཆེན་པོ་ཇི་ཙམ་ཤུགས་དྲག་པ་ཅིག་ཡོད་པ་དེ་ཙམ་གྱིས་བྱང་ཆུབ་སེམས་དེ་ཤུགས་ཆེ་བ་ཅིག་ཡོང་དགོས་པ་རེད། དཔེར་ན། སྙིང་རྗེ་ཆེན་པོས་སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་ཡང་མི་བཟོད་པའི་བློ་ཇི་ཙམ་གྱིས་ཤུགས་དྲག་པ་དེའི་དབང་གིས་བྱང་ཆུབ་ཀྱི་སེམས་དེ་ཕལ་པ་དང་གཙོ་བོའི་ཁྱད་པར་འགྲོ་ཡ་དེ་དེ་རེད་པ། སྔགས་ཀྱི་ལམ་ལ་ཞུགས་མཁན་གྱི་བྱང་ཆུབ་སེམས་དཔའ་ཅིག་ཡིན་པ་ཡིན་ན། སེམས་བསྐྱེད་ཁྱད་པར་བ་དེ་ག་འདྲས་སེ་ཡོང་དགོས་པ་རེད་ཟེར་ན། སྤྱིར་བཏང་བྱང་ཆུབ་སེམས་དཔའ་བྱས་ཏེ་བརྩོན་འགྲུས་ཕར་ཕྱིན་ཉམས་ལེན་སློབ། གོ་ཆའི་བརྩོན་འགྲུས་བསླབ་པ་ཡིན་ཙང་། དུས་ཡུན་ཇི་ཙམ་རིང་པོ་ཅིག་གི་བར་དུ་སངས་རྒྱས་གོ་འཕང་སྒྲུབ་དགོས་བྱུང་ན་ཡང་ཞུམ་པ་མེད་པའི་སྙིང་སྟོབས་ཡོད་རེད་དེ། ཡིན་ན་ཡང་སེམས་ཅན་སྡུག་བསྔལ་གྱིས་མནར་བ་མཐོང་བའི་ཚེ་ན། སེམས་ཅན་སྡུག་བསྔལ་གྱིས་མནར་བ་དེ་བྱས་ཏེ་དེ་འདྲའི་གི་རྒྱུན་རིང་པོ་ཅིག་སྒུག་དགོས་བྱུང་ན་བཟོད་གླགས་མེད་པའི་འདུ་ཤེས་དེ་བཟུང་ནས། སེམས་ཅན་སྡུག་བསྔལ་ལས་མྱུར་དུ་གྲོལ་བའི་ཆེད་དུ་སངས་རྒྱས་གོ་འཕང་མྱུར་དུ་ཐོབ་དགོས་ཡ་དང་། དེའི་ཆེད་དུ་སངས་རྒྱས་གོ་འཕང་སྒྲུབ་པའི་མྱུར་ལམ་ལ་འཇུག་ཡག་གི་བློ་དེ་ལ་ཡ། སེམས་བསྐྱེད་ཁྱད་པར་བ་ཟེར་ཡ་འདུག་ཟེར་བ་དེ་འདྲ་ཡིན་ཙང་། དེ་འདྲས་ཀྱི་ད་བྱང་ཆུབ་སེམས་བསྐྱེད། ད་གང་ལྟར་ད་རེས་གོ་སྐབས་འདི་འདྲ་ཅིག་ཐོབ་པའི་སྐབས་ལ་ཡ། བྱང་ཆུབ་སེམས་བསྐྱེད། བྱང་ཆུབ་སེམས་བསྐྱེད་ནས་སྤྱོད་པ་ལ་བསླབ་བྱས་སངས་རྒྱས་གོ་འཕང་ཅིག་ངེས་པར་དུ་ཐོབ་དགོས་འདུག་བསམ་པའི་བློ་དེ། ཐ་མ་བཅོས་མ་ཚུན་ཆད་བྱས་ནས་སྐྱེ་ཡག་གི་ཐབས་ཤེས་བྱེད་དགོས་ཡ་དེ། ད་དེ་འདྲའི་ཐབས་ཤེས་བྱེད་ཐུབ་པ་ཡིན་ན། སྐལ་བ་བཟང་པོ་དང་བག་ཆགས་བཟང་པོ་རྒྱག་ཡ་དང་། དེའི་སྔོན་ལ་ཡང་བསམ་པ་ཙམ་གྱིས་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་འགྲུབ་ཡག་འདུག་སེ་ཡིན་པ་རེད། དེ་འདྲ་ཡིན་ཙང་དེ་བྱང་ཆུབ་སེམས་སྐྱེ་ཡག་གི་ཐབས་ཤེས་ད་ཁ་སང་ཁ་ཉིན་ནས་ཞུས་པ་ནང་བཞིན་ཚང་མས་ལམ་གྱི་རིམ་པ་ཆ་ཚང་ལ་ཡང་ཞལ་དགོངས་ཞིབ་གནང་བྱས་བྱང་ཆུབ་སེམས་ཀྱི་བློ་ལ་སྐྱེ་ཡག་རིམ་པ་དེ་བྱས་ཏེ། མར་བང་སྒྲིག་པོ་རེ་ཅིག་གནང་ཡོད་པ་ཞིག་ཤག་རེད། སེམས་བསྐྱེད་ཆོ་ག། སེམས་བསྐྱེད་ཆོ་གའི་སྒོ་ནས་སེམས་བསྐྱེད་ཀྱི་སྡོམ་པ་ཞུ་ཡག་གི་ད་སྔོན་འགྲོ་ལ་མེད་དུ་མི་རུང་བ་དེ་འདྲ་ཅིག་ཡིན་པ་རེད། ད་ད་ལྟ་སྐབས་སུ་བབ་པ་དེ། དེ་རིང་སྤྱོད་འཇུག་གི་འཆད་ཉན་གྱི་མཇུག་ཏུ་དེའི་མཇུག་སྡོམ་ལྟ་བུ་དེ་ལ་ཡང་ཆོ་གའི་སྒོ་ནས་བྱང་ཆུབ་སེམས་བཟུང་བ། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་སོགས་དེའི་ད་ལས་ཀྱི་རིམ་པ་མདོར་བསྡུས་ཤིག་འབུལ་ཡག་སྐབས་སུ་བབ་པ་ཅིག་འདུག་སེ་ཡིན་པ་རེད། དེ་འདྲ་ཡིན་ཙང་། ཆོས་གསན་པའི་ཀུན་སློང་ཀུན་སྤྱོད་རིམ་པ་རྣམས། ཆོས་བྱང་ཆུབ་ལམ་གྱི་རིམ་པ་ནས་འབྱུང་བ་ལྟར་གསན་དགོས་པ་བཅས་འདུག་སེ་ཡིན། འོ་ད་འདུག་སེ་བྱས་ནས་ད་གོང་དུ་ཞུས་པ་ནང་བཞིན། རྒྱུ་འབྲས་མན་ངག་བདུན། མན་ངག་རྒྱུ་འབྲས་བདུན་དང་། བདག་གཞན་མཉམ་བརྗེའི་བློ་སྦྱོང་བ་ལ་བརྟེན་ནས། གཞན་དོན་དུ་རྫོགས་བྱང་ལ་དམིགས་པའི་བྱང་ཆུབ་ཐོབ་འདོད་ཀྱི་འདུན་པ་ཅིག་རྒྱུད་ལ་སྐྱེས་སོང་ན། འདི་བརྟན་པར་བྱེད་ཡག་དང་། མི་ཉམས་པར་བྱེད་ཡག་དང་། གོང་ནས་གོང་དུ་འཕེལ་བའི་ཆེད་དུ། ཆོ་གའི་སྒོ་ནས་སྡོམ་པ་བླང་དགོས་ཡོད་རེད། ད་དེ་འདྲ་བའི་སྡོམ་པ་བྱང་ཆུབ་སེམས་དཔའི་སྡོམ་པ་དེ་ལེན་པའི་ཚུལ་གྱི་ད་ངོ་སྤྲོད་མདོར་བསྡུས་ཞུས་པ་ཡིན་ན། སྡོམ་པ་མ་ཐོབ་པ་ཐོབ་པའི་ཕྱིར། ཐོབ་པ་མི་ཉམས་པ། སྡོམ་པ་མ་ཐོབ་པ་ཐོབ་པའི་ཚུལ། ཐོབ་པ་མི་ཉམས་པ་སྲུང་བའི་ཚུལ། ཉམས་པ་ཕྱིར་བཅོས་པའི་ཚུལ་ཟེར་ནས་འདུག་སེ་རེད། ད་དང་པོ་མ་ཐོབ་པ་ཐོབ་པར་བྱེད་པ་དེ་ལ་ཡང་། སྡོམ་པ་གང་ལས་བླང་བའི་ཡུལ། གང་གིས་ལེན་པའི་རྟེན། ཇི་ལྟར་ལེན་པའི་ཆོ་ག་ཟེར་ནས། ད་སྤྱིར་བཏང་ལམ་རིམ་ཆེ་འབྲིང་གི་ནང་ལ་ས་བཅད་བཀོད་པའི་སྐབས་ལ་འདུག་སེ་བཀོད་གནང་གི་རེད། ད་ད་རིང་ཞེ་དྲག་ཞིབ་ཚགས་པོ་ཅིག་ཞུ་ཡ་དགོས་ཡོད་མ་རེད་དེ། དགོས་ཀྱི་མི་འདུག་ད་མདོར་བསྡུས་ཙམ་ཞུས་པ་ཡིན་ན། གང་ལས་བླང་བའི་ཡུལ་དེ་ལ། རྟེན་གྱི་དྲུང་ནས་བླངས་པ་དང་། བླ་མའི་དྲུང་ནས་བླངས་པ་གཉིས་ཆ་ཡོད་རེད། བྱང་ཆུབ་སེམས་དཔའི་སྡོམ་པ་དེ། དེ་ཡིན་ཙང་རང་རང་སོ་སོའི་སྒོམ་པའི་ཚོགས་ཞིང་གི་མདུན་ནས་ལེན་ནའང་འགྲིག་གི་རེད། ཡང་སངས་རྒྱས་སྐུ་གཟུགས་ལ་སོགས་པའི་རྟེན་གྱི་དྲུང་ནས་ལེན་ནའང་འགྲིག་གི་རེད། ཡང་སྡོམ་པ་གནང་མཁན་གྱི་བླ་མ་གཅིག་གི་མདུན་ནས་ལེན་ནའང་འགྲིག་གི་རེད། གལ་སྲིད་བླ་མ་གཅིག་གི་མདུན་ནས་ལེན་པ་ཡིན་ན། སློབ་དཔོན་དེས་བྱང་ཆུབ་སེམས་དཔའི་སྡོམ་པ་ཡོད་པ་ཅིག་དགོས་ཡོད་རེད། དེ་འདྲ་ཡིན་ཙང་ད་ད་ལྟ་སྐབས་འདིའི་སློབ་དཔོན་ང་ལྟ་བུར་མཚོན་པ་ཡིན་ན། ད་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡག་དེ་མང་པོ་ཞིག་ཞུས་ཡོད་རེད། ད་ཐོབ་ཡོད་མེད་དེ་ཐེ་ཚོམ་རེད། ཨ་ནི་ལྷག་པར་དུ་ཉམས་པ་གསོ་བའི་ཆེད་དུ་ད་རེས་འདི་ཆོས་ཐུན་མ་ཚོགས་གོང་ལ་ཡང་རྟེན་གྱི་དྲུང་ནས་སྡོམ་པ་ལེན་བྱས་བསྐྱར་གསོ་བྱས་བྱས་འདུག་སེ་ཡོད་པའི་ཁུལ་ཡིན། ད་གང་གིས་ལེན་པའི་རྟེན་གྱི་གང་ཟག་དེ་ལ་ཡང་ད་ནི་དེ་ལྟར་མི་དགོས་ཞེ་དྲག་རེད། ཡིན་ནའི་བྱང་ཆུབ་སེམས་དཔའི་སྡོམ་པ་བླང་ཡག་གི་རྟེན་དེ་ལ་ཡང་མིའི་རྟེན་དགོས་ཡ་ཡོད་མ་རེད། འགྲོ་བ་རིགས་དྲུག་གི་རྟེན་ག་འདྲ་ཞིག་ཡིན་ནའི་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པའི་རྟེན་ལ་རུང་གི་རེད། ད་སྡུག་བསྔལ་དང་ཏིང་ངེ་འཛིན་ལ་སོགས་པ་ཁྱོན་ནས་མི་བཟོད་པའི་གནས་སྐབས་ཅིག་ཡིན་པ་ཡིན་ན། ད་ཕྱི་ནང་གཉིས་པའི་དུད་འགྲོ་ལྟ་བུ་དང་ཤིན་ཏུ་གླེན་ལྐུགས་པ་ནི་མི་ཡོང་ཡ་ཡོད་མ་རེད། གཞན་སྤྱིར་བཏང་གི་དབང་དུ་བྱས་ན་འགྲོ་བ་རིགས་དྲུག་པའི་རྟེན་ལ་བྱང་ཆུབ་སེམས་དཔའི་སྡོམ། བྱང་ཆུབ་སེམས་ཀྱི་བཅས་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པ་ཡོད་བསྡད་པ་ཅིག་རེད། ཡིན་ན་ཡང་མིའི་རྟེན་ལ་བྱང་ཆུབ་སེམས་སྐྱེ་ཡག་དང་མིའི་རྟེན་ལ་སྡོམ་པ་སྐྱེ་ཡག་དེ་སྟོབས་ཆེ་ཤོས་ཡིན་པ་དེ་གཞུང་ནས་གསུངས་པ་རེད། ད་དེ་ནས། ཇི་ལྟར་ལེན་པའི་ཆོ་ག་དེ་ལ་ཡང་། བྱང་ཆུབ་སེམས་དཔའི་སྡོམ་པ་ལེན་པའི་ཆོ་ག་རྒྱ་གར་གྱི་མཁས་གྲུབ་མང་པོས་མཛད་པའི་ཆོ་ག་དེ་འདྲའི་ང་ཚོ་བསྟན་བཅོས་ནང་ལས་རྣམ་གྲངས་མང་ཁ་ཤས་བཞུགས་ཡོད་རེད། ད་དེ་ནང་ལ་གྲགས་ཆེ་བ་རབ་ཅིག་བྱང་ས་ནས་བཤད་པའི་ལུགས་གཅིག་དང་སྤྱོད་འཇུག་ནས་བཤད་པའི་ལུགས་གཅིག་བྱས། བྱང་ས་ནས་བཤད་པའི་ནང་བཞིན་བྱས་པ་ཡིན་ན། སྨོན་སེམས་དམ་བཅའ་ཅན་གསུང་ཡ་དེ་ལོགས་ཀ་བྱས། དེ་ནས་འཇུག་སེམས་གསུང་ཡ་དེ་ལོགས་ཀ་བྱས། འཇུག་སྡོམ་གསུང་ཡ་དེ་འཇུག་སྡོམ་དང་འཇུག་སེམས་དང་གཅིག་པ་རེད་ཅེས་འདུག་སེ་རེད། སྤྱོད་འཇུག་འདི་བཤད་པ་བྱས་པ་ཡིན་ན། སྨོན་འཇུག་ཅིག་ཅར་དུ་བཟུང་བ་ཟེར་དེ་རེད། སྨོན་འཇུག་ཅིག་ཅར་དུ་བཟུང་བ། གསུངས་དེ་གསུངས་པ་རེད། དེ་ཡིན་ནའི་དངོས་སུ་བླ་མའི་གི་ཕྱག་བཞེས་ནང་འདི་གནང་པའི་སྐབས་ལ། སྨོན་སེམས་སྔོན་ལ་འགྲོ། ཨ་ནི་འཇུག་སེམས་ལེན་པའི་སྐབས་ལ་ཡང་སྨོན་སེམས་དང་འཇུག་སེམས་མཉམ་དུ་བྱས་ནས་སྤྱོད་འཇུག་ནས་གསུངས་པའི་སྦྱོར་བའི་ཚིག་འདི་བྱས་དུས་སྐབས་ལ། བྱང་ཆུབ་སེམས་ནི་བསྐྱེད་པ་དང་ཟེར་ཡ་དེ་སྨོན་སེམས་དང་། བྱང་ཆུབ་སེམས་ནི་བསྐྱེད་ནི་སེམས་ག་རེ་ཟེར་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ་གསུང་ཡ་དེ་ནི་འཇུག་སེམས་གཙོ་བྱས་ནས་ཅི་བྱ་ལེན་པའི་ཚུལ། ད་དེའི་སྔོན་ལ། སངས་རྒྱས་ཆོས་ཚོགས་ལ་སོགས་དེ་འདྲ་མ་གསུངས་པ་ཡིན་ན། དེ་གཅིག་པོ་ད་ང་ཚོ་ཐུན་དྲུག་རབ་འདོན་པའི་སྐབས་ལ་ཡང་དེ་གཅིག་པོ་ཞིག་ནི་སྨོན་འཇུག་ཇི་ལྟར་ལེན་པའི་ཚུལ་རབ་ཅིག་རེད། དེ་ཡི་གཉིས་ཆ་ལོ། ཤིང་རྟ་ཆེན་པོའི་སྲོལ་དང་མཐུན་པ་བྱས་བྱ་བསྡད་ཡོད་རེད། དེ་འདྲ་ཡིན་ཙང་། ད་ལྟ་འདི་བྱང་ཆུབ་སེམས་དཔའི་སྡོམ་པ། ད་སྤྱིར་བཏང་ནས་སྨོན་སེམས་ཆོ་གས་ལེན་པ་ཟེར་ཡ་ཅིག་དེ་འདྲའི་ཅིག་གཞུང་ཁ་ཤས་ནས་ཡོང་གི་རེད། སྨོན་སེམས་ཆོ་གས་ལེན་པ་ཟེར་ག་ནི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་ཆོ་ག་དེའི་སྒོ་ནས་སྨོན་སེམས་ཡིད་ལ་གཅེས་པར་བྱེད་པ། དེ་ལ་ཡང་སྨོན་སེམས་ལེན་པ་རབ་ཅིག་བརྩི་བ་རེད། ད་སྨོན་སེམས་དམ་བཅའ་ཅན་ཟེར་ཡ་དེ་ཕྲན་བུ་མི་འདྲ་བ་རེད། སྤྱིར་བཏང་སྨོན་སེམས་ཡིན་པ་གང་ཞིག་ལ་ཡང་སྨོན་སེམས་དམ་བཅའ་ཅན་ཟེར་ཡ་དེ། བྱང་ཆུབ་མ་ཐོབ་ཀྱི་བར་དུ་སྨོན་སེམས་མི་འདོར་བསམ་པ་ཅིག་འོ་དེ་ལ་ཡང་སྨོན་སེམས་དམ་བཅའ་ཅན་ཟེར་ནས་གསུང་དགོས་པ་རེད། དེ་ནས་བཟུང་སྟེ་སངས་རྒྱས་མ་ཐོབ་བར་སྲོག་གི་ཕྱིར་ཡང་མི་གཏོང་གསུང་བར་བྱེད་ཟེར་དུ་བྱས་པ་ཡིན་ན་སྨོན་སེམས་དམ་བཅའ་ཅན་གསུང་བ་དེ་རེད། དེ་འདྲ་བའི་སྨོན་སེམས་དམ་བཅའ་ཅན་གསུང་བ་འདི་ཡང་འཇུག་སྡོམ་གྱི་གོ་ཆོད་པ་མ་རེད། སྨོན་སེམས་འདི་མི་འདོར་བར་དམ་བཅའ་བ་རེད་མ་གཏོགས་སྤྱོད་པ་ལ་བསླབ་པ་དམ་མ་བཅས་པ་རེད་པ། ད་འཇུག་སྡོམ་ཟེར་ཡ་དེ་བྱང་ཆུབ་ཀྱི་སེམས་མི་འདོར་བ་ཙམ་དུ་མ་ཟད་པའི་བྱང་ཆུབ་ཀྱི་སྤྱོད་པ་ལ་ཡང་ངེས་པར་དུ་བསླབ་ཀྱི་ཡིན་བསམ་བླང་བྱ་ཟེར་སྤྱན་སྔར་ཡང་དམ་བཅས་པ་དེ། གཞུང་ཆེན་མོའི་རྣམ་བཤད་མཛད་པའི་སྐབས་ལ་ཡང་དཔེར་ན་ཡིག་ཆ་ཁག་གི་ནང་ལོགས་ལས། འཇུག་སེམས་རྒྱུད་ལ་སྐྱེས་པ་ལ་འཇུག་སྡོམ་དགོས་དང་མ་དགོས་ཀྱི་རྩོད་པ་གནང་གི་ཡོད་རེད། བློ་གསལ་གླིང་ནས་སྦྱར་བ་ལ་ཆ་བཞག་པ་ཡིན་ན། སྤྱོད་པ་ཉམས་ལེན་གྱི་བྱ་བས་ཟིན་པ་ལ་འཇུག་སྡོམ་ཐོབ་མི་དགོས་པ་རབ་ཅེས་གསུངས་པ་རེད། ཡིན་ནའི་རྗེ་རིན་པོ་ཆེའི་གསེར་ཕྲེང་དང་རྒྱལ་ཚབ་ཀྱི་གཞུང་ཚང་མའི་ནང་ལོགས་ལ་ཡང་། འཇུག་སེམས་དེ་སྤྱོད་པ་ཉམས་ལེན་བྱ་བ་ཟེར་ཡ་དེ། འཇུག་སྡོམ་ཡོད་པའི་གང་ཟག་ཅིག་གི་རྒྱུད་ཀྱི་སྤྱོད་པ་ཉམས་ལེན་བྱ་བ་དེ་ལ་ཡང་། ཨ་ནི་སྤྱོད་པ་ཉམས་ལེན་བྱ་བའི་ཁོངས་སུ་བརྩིས་བྱས། འཇུག་སེམས་སྐྱེས་པ་ལ་འཇུག་སྡོམ་ངེས་པར་དུ། སྨོན་འཇུག་གཉིས་ཀྱི་ནང་ནས་འཇུག་སེམས་རྒྱུད་ལ་སྐྱེས་པ་ལ་ཡང་འཇུག་སྡོམ་ངེས་པར་དུ་བླང་དགོས་ཡ་ཅིག་གསེར་ཕྲེང་དང་དེ་ནང་ལ་དུ་གསུངས་པ་རེད། ད་དེ་ཚོ་སྤྱི་བཏང་དང་གཞུང་གི་བཤད་པ་ཙམ་གྱིས་རེད། བྱེད་པ་གང་མི་འདུག་ད་ད་ལྟ་ང་ཚོ་འདི་ལེན་པའི་རིམ་པ་དེ། ད་ཚང་མས་བྱང་ཆུབ་སེམས་ལ་བློ་སྦྱང་བའི་རིམ་པ་ལ་ཐུགས་བསམ་ཕྲན་བུ་བཞེས་བྱས། ད་ད་ལྟའི་གནས་སྐབས་ལ་ཡང་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་པའི་སྨོན་པའི་སེམས་གྲུང་པོ་ཅིག་ཐུགས་ལ་ཡོད་པ་བྱས། ཨ་ནི་སྨོན་པའི་སེམས་དེ་བྱང་ཆུབ་མ་ཐོབ་ཀྱི་བར་དུ་གཏོང་གི་མེད་བསམ་པའི་འདོད་པ་ཅིག་ཐུགས་ལ་ཡོད་པ་བྱས། ཨ་ནི་དེའི་རྗེས་ལ་ཡང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བྱང་ཆུབ་མ་ཐོབ་ཀྱི་བར་དུ་ངེས་པར་དུ་བསླབ་ཀྱི་ཡིན་བསམ་པའི་ཐུགས་ཐག་ཆོད་ཅིག་ཐོག་ནས། ཨ་ནི་འཇུག་སྡོམ་ལེན་དུས་སྐབས་ལ་བསམ་བློའི་ཁྱད་པར་དང་རིམ་པ་དེ་འདྲ་ཞིག་དགོས་ཡ་ཆགས་བསྡད་ཡོད་རེད། སྨོན་སེམས་ལྟ་བུ་ལ་ཆ་བཞག་པ་ཡིན་ནའི། གཞུང་ནས་གསུང་ཚུལ་ལ་བྱས་པ་ཡིན་ན། སྨོན་སེམས་ཀྱི་བསླབ་བྱ་གསུང་ཐུབ་མིན་དེ་ཚོས་སྨོན་སེམས་ཆོ་གས་ལེན་པ་དང་། སྨོན་སེམས་ཀྱི་ཆོ་ག་སྨོན་སེམས་ཀྱི་དམ་ཚིག་ཉམས་ལེན་བྱེད་མི་ཐུབ་མཁན་ཡིན་པ་ཡིན་ན། སྨོན་སེམས་ཙམ་དུ་བཞག་མ་གཏོགས་ཆོ་གས་མ་ལེན་ན་ཡག་གི་ཡོད་རེད། དེ་འདྲ་གསུང་མཁན་ཡོད་རེད། ད་ཡིན་ནའི་ད་ལྟའི་དུས་སྙིགས་མ་འདིའི་སྐབས་ལ་ཡང་། དམ་ཚིག་ལ་བསླབ་ཐུབ་མིན་ལ་མ་ལྟོས་པའི། བསླབ་བྱ་ལ་བསླབ་ཐུབ་མིན་ལ་མ་ལྟོས་པའི་གང་གས་དེ་ལེན་པ་ཡིན་ན། བག་ཆགས་བཞག་གི་རེད་ཟེར་ནས་བག་ཆགས་བཟང་པོ་བཞག་ཡ་དང་། ཨ་ནི་བྱུང་ན་རབ་བྱུང་ན་མ་འོངས་པ་ལ་ཡ་ཚེ་འདི་དེ་འདྲ་མ་བྱུང་ནས་སྐྱེ་བ་གཞན་མའི་ནང་ལ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡག་གི་བག་ཆགས་ཐོབ་ཀྱི་རེད་ཟེར་ནས་འོ་དེ་གསུངས་པ་རེད། དེ་འདྲ་ཡིན་ཙང་བྱུང་ན་ནི་བྱང་ཆུབ་སེམས་གང་ཐུབ་ཐུབ་ཅིག་བློ་ལ་ཡོད་པ་བྱེད། དེ་མ་བྱུང་བ་ཡིན་ན་ཡང་བྱང་ཆུབ་སེམས་ཟེར་ཡ་དེ་རྩ་ཆེན་པོ་ཡིན་པ་རེད། ད་དེ་སྐྱེ་བ་འདིའམ་སྐྱེ་བ་རྗེས་མ་ཚོ་ལ་ངེས་པར་དུ་སེམས་ལ་བསྐྱེད་ནས་བྱང་ཆུབ་སེམས་དཔའི་སྤྱོད་པ་བསླབ་ནུས་པར་ཤོག་ཅེས་བསམ་པའི་དེ་འདྲ་གི་སྨོན་ལམ་དང་བཅས་ཏེ་འདུག་སེ་གནང་དགོས་ཀྱི་འདུག་ཟིན། ད་ནམ་རྒྱུན་ལམ་རིམ་དེ་ཚོའི་རྗེས་ལ་ཡ། སེམས་བསྐྱེད་ཆོ་ག་གནང་དུས་སྐབས་ལ་ཡ་ད་ལམ་རིམ་ཆ་ཚང་གསུངས་ཟིན་པ་ཡིན་ད་ད་འགྲིག་གི་རེད། ལམ་རིམ་མ་ཡིན་པའི་སྔགས་ཀྱི་བཀའ་དབང་ལ་སོགས་པ་དེ་འདྲས་ཀྱི་མཉམ་དུ་སྦྱར་ཡིན་ན། སྔོན་འགྲོ་དང་དངོས་གཞི་གཉིས་ཉི་མ་གཉིས་འདི་བྱས་ནས་ཉི་མ་དང་པོ་དེ་ལ་ལམ་ཐུན་མོང་བའི་ངོ་སྤྲོད་ཆ་ཚང་ཅིག་གནང་པའི་འཆར་གཞི་ཡོད་འདུག་ངས་དེ་འདྲ་ཞུས་པ་དེ་མ་མྱོང་སྟེ་དེ་གཞུང་ནས་གསུངས་པ་དང་བླ་མའི་གསུང་རྒྱུན་ནས་དེ་འདྲ་ཡོད་རེད། ད་ད་རེས་སྤྱོད་འཇུག་གི་ཁྲིད་བྱས། ལྷག་པར་དུ་སྤྱོད་འཇུག་གི་ལེའུ་8པའི་བཤད་ཁྲིད་ཀྱི་ནང་བདག་གཞན་མཉམ་བརྗེའི་བློ་སྦྱང་རིམ་པ་ད་ཆ་ཚང་སྤྱོད་འཇུག་གསུངས་པའི་ཆ་ཚང་ཕྱིན་པ་ཡིན་ཙང་བསྐྱར་དུ་ཞུ་མ་དགོས་པ་བྱས། ཚང་མའི་ཐུགས་ལ་ཡོད་ཤག་བྱས་ད་རང་བྱས་ནས་འབུལ་ཡ་ཡིན། ད་དེ་ཕུལ་བའི་རིམ་པ་དེ་གསོལ་འདེབས་དངོས་སུ་འགྲོ་བ་ཅིག་དང་གསོལ་འདེབས་སྔོན་དུ་མ་འགྲོ་བ་ཅིག་ཕྱག་སྲོལ་གཉིས་ཡོད་རེད། སྤྱིར་བཏང་བྱང་ས་ལ་སོགས་པ་དང་རྗེ་ཡབ་སྲས་ཀྱི་རྗེ་རིན་པོ་ཆེ་ལམ་རིམ་ཆེ་འབྲིང་གཉིས་ཆར་ནང་གསོལ་འདེབས་སྔོན་དུ་འགྲོ་བ་དེ་གནང་གི་འདུག་དེ་ཡིན་ཙང་ད་རེས་ང་ཚོ་གསོལ་འདེབས་སྔོན་དུ་འགྲོ་བ་བྱེད་ཡ་ཡིན། ཡིན་ནའི་སྡོམ་པ་ལེན་པའི་ཆོ་ག་དེ་བྱང་ས་ལ་སོགས་པ་ནས་གསུངས་པ་དེ་མ་ཡིན་པར་སྤྱོད་འཇུག་རང་གི་ནང་དུ་ཡོད་པ་དེ། དེ་སྐྱབས་རྗེ་བྱང་ཆ་ཤས་ལས་ནམ་ཞིག་དེ་གནང་གི་འདུག་བྱས་ཙང་ལེན་པའི་ཆོ་ག་དེ་འདུག་བྱེད་ཡ་ཡིན། ད་ལེན་པའི་སྐབས་ལ་ཡ། ལེན་པའི་སྐབས་ལ་ཡ། ཙོག་ཙོག་བྱས་ནས་ད་སྐུ་གཟུགས་མི་བདེ་བ་མེད་པ་དང་། ཅིག་རྒན་གོག་དེ་འདྲའི་སྐུ་གཟུགས་མ་ལྕོགས་པ་ཡིན་ན་བྱེད་པ་གལ་ཡོད་མ་རེད། ཞུ་ཞུ་བ་ན་འདི་དེ་མིན་པ་ཡིན་ན། ཙོག་ཙོག་བྱས་ནས་ད་ཙོག་ཙོག་བཞུགས་སྟངས་དེ། ང་ཚོ་བོད་ལ་ཡ་གསོ་སྦྱོང་ལ་སོགས་ཚང་མའི་སྐབས་ལ་ཡ། པུས་མོ་གཉིས་ཆ་ཡར་བསླངས་ནས་ཙོག་ཙོག་བསྡད་ཡག་གི་ལམ་སྲོལ་དེ་རེད་པ། ཡིན་ནའི་ཕྱག་དཔེ་ནང་ལ་བྱང་ས་ཡིན་ནའི་འདྲ་འདུག་ལམ་རིམ་ཆེ་འབྲིང་ཡིན་ནའི་འདྲ་འདུག་ཇོ་བོ་རྗེ་ལ་སོགས་པས་མཛད་པའི་དེ་རྣམས་གང་ཡང་ཙོག་ཙོག་བསྡད་སྟངས་དེ་ད་ལྟ་ང་ཚོ་རྒྱུན་ལྡན་གསོ་སྦྱོང་ནང་བསྡད་པ་ནང་བཞིན་དེ་མ་རེད། པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ཏེ། པུས་མོ་གཡས་པ་དེ་མར་ས་ལ་བཙུགས། པུས་མོ་གཡོན་མ་དེ་ཡར་བསླངས་བྱས་བསྡད་ཡ་དེ། ད་ཡིན་ནའི་ང་ཚོའི་ནམ་རྒྱུན་གསོ་སྦྱོང་ལ་ཚོའི་སྐབས་ལ་ཡ། པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ཟེར་ཡ་དེ་ཚིག་དེ་མེད་པ་ཡིན་ཙང་། ཙོག་ཙོག་པུར་འདུག་སྟེ་ཟེར་ད་ག་རང་ཙོག་ཙོག་པུར་འདུག་ཟེར་སྐབས་ལ་ད་ཙོག་ཙོག་བསྡད་སྟངས་འདྲ་མི་འདྲ་སྣ་ཚོགས་ཡོང་སྲིད་རེད་པ། བྱས་ཙང་སྐབས་འདི་ལ་ཡ། ལམ་རིམ་ཆེན་ནས་གསུངས་པ་ནང་བཞིན་བྱས་ན། ཙོག་ཙོག་བཞུགས་ཐུབ་མཁན་དེ་ཚོས་པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་སྟབས་མི་བདེ་བ་མེད་ན་དེ་ཡག་པོ་རེད། གནས་བརྟན་སྡེ་པའི་དགེ་སློང་དེ་ཚོ་ཡང་པུས་མོ་གཉིས་ཆ་ས་ལ་བཙུགས་ནས་པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ཁོ་ཚོའི་སྲོལ་རྒྱུན་དེ་ཉམས་ཚར་ཤག་དེ་མ་གཏོགས་གཞན་མདོ་ག་འདྲས་ཅིག་ལ་གཟིགས་པ་ཡིན་ནའི། པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ཏེ། བཅོམ་ལྡན་འདས་ཀྱི་ལོགས་སུ་ཐལ་མོ་སྦྱར་བ་བཏུད་ནས། མང་ཆེ་བ་རྣམས་དེ་ཆོས་ཉན་པའི་ཚུལ་དེ། པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ཟེར། འདི་རེད་འདུག་བ། ད་དེ་ཡིན་ནའི། ཁྱད་པར་ཟེར་མཁན་མི་འདུག་ད་གང་ལྟར། ཐོག་མ་གསོལ་འདེབས་ཀྱི་ཚིག་དེ་ལན་གསུམ་རྗེས་ཟློས་གནང་རྒྱུ་བྱས། ཨ་ནི་དེའི་རྗེས་ལ་ཡང་མར་བལྟས་བཞུགས། དེ་ནས་དངོས་སུ་མཇུག་སྡོམ་ལེན་པའི་ཚིག་དེ་ཡང་བསྐྱར་དུ་ཡར་ཙོག་ཙོག་བྱས་ནས་འདུག་སེ་གནང་རྒྱུ་བྱས། ད་དེ་འདྲ་ཡིན་ཙང་། ད་སྤྱིར་བཏང་སེམས་བསྐྱེད་པ་ལ་ཡ། མདོ་སྡེ་སྐལ་བཟང་ལ་སོགས་ནས་གསུངས་པ་ནང་བཞིན། རྫས་གང་ཡང་རུང་བ་ཅིག་ ཕུལ་བའི་ལུགས་སྲོལ་ཡོད་རེད། ད་ཁ་སང་མེ་ཏོག་བཀྲམ་པ་དེ་དང་། ད་ཁ་ཤས་ཀྱིས་མེ་ཏོག་མཉམ་དུ་ལ་མཇལ་དར། མཇལ་དར་དེ་འགྲིག་གི་ཡོད་ས་རེད། བྱང་ས་དང་གཞུང་མང་པོའི་ནང་ལ་ཡང་རས་ཀྱི་ཁ་ཚར་གྱིས་ཀྱང་ཟེར། མཇལ་དར་དེ་རས་ཀྱི་ཁ་ཚར་གྱི་བཟོ་འདྲ་ཅིག་རེད་བ། བྱས་ཙང་གཞུང་ནས་བཤད་པའི་རས་ཀྱི་ཁ་ཚར་ཟེར་དུས་སྐབས་ལ་མཇལ་དར་ཆ་ཚང་མ་བྱུང་ཡིན་ནའི་ཕྱེད་ཀ་བྱུང་བ་ཡིན་ནའི་འགྲིག་མཁན་བཟོ་འདྲ་ཅིག་རེད་བ། རས་ཀྱི་ཁ་ཚར་ལྟ་བུས་ཀྱང་། ད་རྫས་ཆེ་ཆུང་གི་ཁྱད་པར་གང་ཡང་མེད་པ་རེད། འོ་དེ་འདྲ་བྱས་དུས་ད་གིན་མཎྜལ་སྐབས་ལ་ཡ་ཚུར་བསྡུས་ནས་བསྡད་བཞག་ཡོད་རེད། ད་དེ་ཀུན་བཟང་མཆོད་པའི་སྤྲིན་ལོ་རྒྱ་ཆེན་པོ་ཅིག་ཡིན་པ་ལ་མོས་པ་བྱས། འདུག་ཟིན། དེ་ནས་ཐོག་མ་སྦྱང་ལྟུང་གི་ཆེད་དུ་གསོལ་བ་འདེབས་པའི་ཆེད་དུ་ཚོགས་གཙོ་ཞིག་ཞུ་རོགས་གནང་། ཞུ་མ་ཐུབ་མཁན་ཚོས་ཁྱད་པར་གང་ཡང་ཡོད་མ་རེད། ཕྱག་ཐལ་མོ་སྦྱར་ནས་དུས་རེ་ཞིག་ཞུ་བཞག་འགྲིག་རེད། ད་ངས་དེ་ལ་རྗེས་ཟློས་བྱས་ནས་གསུང་ཡ་ཡིན་ད། སློབ་དཔོན་དགོངས་སུ་གསོལ། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ། དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་རྣམས་དང་། བྱང་ཆུབ་སེམས་དཔའ། ས་ཆེན་པོ་ལ་བཞུགས་པ་རྣམས་ཀྱིས། དང་པོར། བླ་ན་མེད་པ། ཡང་དག་པར་རྫོགས་པའི་བྱང་ཆུབ་ཏུ། ཐུགས་བསྐྱེད་པ། དེ་བཞིན་དུ། བདག་མིང་འདི་ཞེས་བགྱི་བས་ཀྱང་། སློབ་དཔོན་གྱིས་བླ་ན་མེད་པ། ཡང་དག་པར་རྫོགས་པའི་བྱང་ཆུབ་ཏུ། སེམས་བསྐྱེད་དུ་གསོལ། གཉིས་པ་ཡང་རྗེས་ཟློས་མཛོད། སློབ་དཔོན་དགོངས་སུ་གསོལ། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ། དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་རྣམས་དང་། བྱང་ཆུབ་སེམས་དཔའ། ས་ཆེན་པོ་ལ་བཞུགས་པ་རྣམས་ཀྱིས། དང་པོར། བླ་ན་མེད་པ། ཡང་དག་པར་རྫོགས་པའི་བྱང་ཆུབ་ཏུ། ཐུགས་བསྐྱེད་པ། དེ་བཞིན་དུ། བདག་མིང་འདི་ཞེས་བགྱི་བ་ཡང་། སློབ་དཔོན་གྱིས་བླ་ན་མེད་པ། ཡང་དག་པར་རྫོགས་པའི་བྱང་ཆུབ་ཏུ། སེམས་བསྐྱེད་དུ་གསོལ། སློབ་དཔོན་དགོངས་སུ་གསོལ། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ། དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་རྣམས་དང་། བྱང་ཆུབ་སེམས་དཔའ། ས་ཆེན་པོ་ལ་བཞུགས་པ་རྣམས་ཀྱིས། དང་པོར། བླ་ན་མེད་པ། ཡང་དག་པར་རྫོགས་པའི་བྱང་ཆུབ་ཏུ། ཐུགས་བསྐྱེད་པ་དེ་བཞིན་དུ། བདག་མིང་འདི་ཞེས་བགྱི་བས་ཀྱང་། སློབ་དཔོན་གྱིས་བླ་ན་མེད་པ། ཡང་དག་པར་རྫོགས་པའི་བྱང་ཆུབ་ཏུ། སེམས་བསྐྱེད་དུ་གསོལ། ཡང་དག་མ་ཞུ་ཞུ། ད་དེ། གསོལ་བ་བཏབ་པའི་གསུང་བྱས། ད་དེའི་རྗེས་ལ་ཡང་། སྡོམ་པ་ཐམས་ཅད་ཀྱི་སྟེང་དུ་སྐྱབས་སྡོམ་འགྲོ་དགོས་ཡ་དེ་གལ་ཆེན་པོ་བརྩི་གི་ཡོད་རེད། སྐྱབས་འགྲོ་ཚུན་ཆད་དུ་བྱས་ནས་སྡོམ་པ་ག་རེ་བྱིན་པ་ཡིན་ནའི། ད་ད་ལྟ་འདི་སྐྱབས་སྡོམ་དང་སྨོན་སེམས་དང་སྨོན་སེམས་གཉིས་མཉམ་དུ་བྱས་ཡག་གི་དོན་དག་ལ་ཡང་སངས་རྒྱས་ཆོས་ཚོགས་པའི་སྒོ་ནས་སྐྱབས་འགྲོ་དང་སྨོན་སེམས་གཉིས་མཉམ་དུ་ལ་བྱས། ཨ་ནི་དེའི་རྗེས་ལ་ཡང་འགྲོ་ཀུན་སྲིད་ཞིའི་འཇིགས་པ་ལས་སྒྲོལ་ཏེ་ཟེར་ཡ་དེ། སྨོན་སེམས་དམ་བཅའ་ཅན་གསུང་བ་བྱས། དེ་ནས་དེའི་རྗེས་ལ། བླ་མ་རྒྱལ་བ་སྲས་བཅས་རྣམས་བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་བྱོན་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ་བདག་རེ་ཞིང་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ་བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ་རིམ་པ་བཞིན་དུ་བསླབ་པར་བགྱི་ཟེར་འདི། སྤྱོད་འཇུག་གི་ཚིག་ད་ཕལ་ཆེར་ཇི་མ་ཇི་བཞིན་རེད། ཚིག་རེ་གཉིས་རྐྱང་པ་མི་འདྲ་ཡོད་རེད། སྤྱོད་འཇུག་ནས་གསུངས་པའི་ཚིག་རེད། བྱང་ཆུབ་སེམས་དཔའི་འཇུག་སྡོམ་ལེན་ཚུལ་དེ། སྔོན་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཇི་ལྟར་འཇུག་སྡོམ་བཞེས་པ་དང་། ཨ་ནི་དེ་ལ་བརྟེན་ནས་བྱང་ཆུབ་ཀྱི་སྤྱོད་པ་ལ་བསླབ་བྱས། སངས་རྒྱས་གོ་འཕང་བརྙེས་པ་དེ་བཞིན་དུ་དེ་དཔེ་ལ་བཞག་ནས། ཡང་རང་ཉིད་ཀྱང་བདག་ཀྱང་འགྲོ་ལ་ཕན་དོན་དུ་གཞན་དོན་གྱི་ཆེད་དུ། གཞན་དོན་ཉིད་ཆེད་དུ་བྱང་ཆུབ་སེམས་བསྐྱེད་ཀྱི་ཡིན། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་ཟེར་ཡ་དེ། ད་བྱང་ཆུབ་སེམས་མཚན་ཉིད་པ། ད་དེ་ལ་ཡང་སྨོན་སེམས་དང་འཇུག་སེམས་ཀྱི་ཁྱད་པར་མ་ཕྱེ་བའི་དབང་བྱས་ནས། གཞན་དོན་རྫོགས་བྱང་ལ་དམིགས་པའི། དམིགས་ནས་རྫོགས་བྱང་ཐོབ་འདོད་ཀྱི་བློ་ཞིག་དེ་རྒྱུད་ལ་ལྡན་པར་བྱས་ནས། བྱང་ཆུབ་སེམས་དཔའི་བསླབ་པ་ལ་རིམ་པ་བཞིན་དུ་བསླབ་པར་བྱེད། བྱང་ཆུབ་སེམས་དཔའི་བསླབ་པ་ལ་རིམ་པ་བཞིན་དུ་བསླབ་ཟེར་ཡ་དེ། བྱང་སེམས་སོ་སོ་སྐྱེ་བོས་བྱང་ཆུབ་སེམས་དཔའི་བསླབ་པ་ལ་བསླབ་ཚུལ་དང་། བྱང་སེམས་འཕགས་པས་བྱང་ཆུབ་སེམས་དཔའི་བསླབ་པ་ལ་བསླབ་ཚུལ་ལས་ཁྱད་པར་ཞེ་དྲག་ཡོད་རེད། བསླབ་མཁན་སོ་སོའི་ཡུལ་སྒོ་གསུམ་གྱི་ནུས་པའི་ཆ་ནས་ཁྱད་པར་ཡོད་རེད། ད་ག་ནང་བཞིན་འོས་པ་དང་མི་འོས་པ་དང་། དཔེར་ན་བྱང་སེམས་སོ་སྐྱེ་ལྟ་བུ་ལ་ཡང་མགོ་དང་རྐང་ལག་སྦྱིན་པ་བཏང་བ་ལ་སོགས་པ་གནས་སྐབས་བཀག་པ་ཡིན་ན་ཡང་། ས་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོས་བྱས་ཏེ་ཉམས་སུ་ལེན་ཐུབ་པ། དེ་དང་ཆབས་ཅིག་ཏུ་སྦྱིན་པ་ལ་སོགས་པའི་ཕ་རོལ་ཕྱིན་པ་དྲུག་པོ་དེ་གཅིག་མཇུག་གཉིས་མཐུད་བྱས་ནས་རིམ་པ་བཞིན་དུ། སྦྱིན་སོགས་ཕར་ཕྱིན་དྲུག་གི་རིམ་པ་ད་ལྟ་གཞུང་ནང་ལ་བཞག་པ་དེ། རྒྱུད་འདུལ་བའི་རིམ་པ་དང་། ཤེས་རྒྱུད་གོང་དུ་འཕེལ་བའི་རིམ་པ་ལ་བསྟུན་ནས་བཞག་པ་ཅིག་རེད་མ་གཏོགས། དེ་གའི་རྒྱུ་མཚན་མེད་པ་དེ་འདྲ་གང་ཡང་མ་རེད། བྱང་ཆུབ་སེམས་བསྐྱེད་པའི་རྗེས་ལ། སེར་སྣའི་གཉེན་པོ་སྦྱིན་པ་ཉམས་ལེན་བྱེད་ཡ། རྩོལ་བཅས་ཀྱི་གཉེན་པོ་ཚུལ་ཁྲིམས་ཉམས་ལེན་བྱེད་ཡ། ཁོ་རང་གཅིག་གི་རྒྱུ་རུ་བྱས་ཏེ་རིམ་པ་བཞིན་དུ་ཇི་སྲིད་མི་སློབ་པ་དེ་དག་རིམ་བཞིན་གནས་པ་ལྟར། སྔོན་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོས་རིམ་པ་བཞིན་དུ་བསླབ་པ་ནང་བཞིན་ནི་ངས་དེ་རིམ་པ་བཞིན་དུ་བསླབ་ཀྱི་ཡིན། ཨང་འདུག་བྱས་ནས་ཐེངས་གསུམ་བྱས་ནས་འདུག་སེ་དམ་བཅའ་བྱས་པ་རེད། ད་ཐེངས་གསུམ་པའི་ཚིག་དེ། རིམ་པ་བཞིན་དུ་བསླབ་པར་བགྱི་ཟེར་ཡ་དེ་ཚིག་གསུམ་པའི་ཚིག་དེ་རྫོགས་པ་དང་མཉམ་དུ། དེ་ནས་རང་གི་རྒྱུད་ལ་བྱང་ཆུབ་སེམས་དཔའི་སྡོམ་པ་འཇུག་སྡོམ་རྣམ་པར་དག་པ་ཅིག་སྐྱེས་སོང་སྙམ་པ། སྔར་ནས་ཡོད་པ་ཡིན་ན་གོང་ནས་གོང་དུ་འཕེལ་སོང་སྙམ་པ། སྔར་ཡོད་པ་ཉམས་པ་ཡིན་ན་སོས་སོང་སྙམ་པ། སྔར་ཞུ་མ་མྱོང་བ་ཡིན་ན་ད་ཞུ་མ་མྱོང་དེ་དཀོན་པོ་ཡིན་གྱི་རེད། གསར་དུ་ཐོབ་སོང་སྙམ་པ། ད་ཐོབ་བློ་སྐྱེ་ཡ་དེ་ཐ་མ་དེ་ཐེངས་གསུམ་པའི་རྗེས་ཟློས་ཀྱི་མཇུག་དེ་ལ་ཡ་ཐོབ་བློ་སྐྱེ་ཡ་དེ་རེད། འོ་དེ་འདྲ་ཡིན་ཙང་ད་ངས་རྗེས་ཟློས་དེ་ཡང་བསྐྱར་ཡང་བསྐྱར་ཙོག་ཙོག་བྱེད་མི་དགོས་པ་བྱས། སངས་རྒྱས་ཆོས་ཚོགས་པ་ལན་གསུམ། འགྲོ་ཀུན་སྲིད་ཞིར་འབྱེད་པ་ལན་གསུམ། དེ་ནས་བླ་མ་རྒྱལ་བ་སྲས་བཅས་ལན་གསུམ་དེ། ཚིགས་བཅད་ལོགས་ཀ་ལོགས་ཀ་གཅིག་རེད་དེ། ཡ་ཙོག་ཙོག་ཞུ་འདི་མ་གཅིག་ལ་ཡ་ཆ་ཚང་མ་མཉམ་དུ་ལ་འགྲོ་བཞག་གི་ཡིན། བྱས་ཙང་དེ་ཡིན་དུས་སངས་རྒྱས་ཆོས་ཚོགས་ཀྱི་དང་པོ་དེ་ལ་ཡ་སྐྱབས་འགྲོ་ཁྱད་པར་བ་བྱེད། སྐྱབས་འགྲོ་ཁྱད་པར་བ་ཟེར་ཡ་དེ། འཇིགས་པ་དེ་སེམས་ཅན་ཐམས་ཅད་ཀྱིས་གོ་བ་དང་། གོ་བ་ཙམ་མ་ཡིན་པའི་ཞི་བའི་འཇིགས་པ། ཞི་བའི་འཇིགས་པ་ཟེར་བ་ལ་ཉན་ཐོས་དགྲ་བཅོམ་པའི་ལམ་དུ་ཞུགས་ནས་རྒྱུན་རིང་པོ་འགོར་བ་ལ་མ་བདེ་བ། དེ་བཞིན་ཐུན་མོང་མ་ཡིན་པའི་སྐྱབས་འགྲོའི་འཇིགས་པའི་ནང་ལོགས་ལ་ཡང་འཁོར་བའི་འཇིགས་པ་དང་། དེ་ནས་ཞི་བའི་འཇིགས་པ་གཉིས་ཀྱང་ཡོད་རེད། ད་ག་ནང་བཞིན་རང་གི་འཇིགས་པ་ཙམ་མ་ཡིན་པར་སེམས་ཅན་ཐམས་ཅད་ཀྱི་འཇིགས་པ་དེ་སྐྱབས་འགྲོ་ཐུན་མོང་མ་ཡིན་པའི། ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོའི་རྒྱུ་རུ་ཐོན་པ་རེད། ཨ་ནི་སྐྱབས་སུ་མཆི་ཚུལ་དེ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་འདུག་བྱས་བྱས་འདུག་བྱས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་དུས་སྐབས་ལ། སྦྱིན་པ་དེ་དངོས་སུ་སྨོས་ནས་སོགས་ཁོངས་ཀྱི་ནང་ལ་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་དང་བསམ་གཏན་དང་ཤེས་རབ་ལ་སོགས་པ་དང་། ཡང་མིན་ན་ཕར་ཕྱིན་བཅུའི་ཉམས་ལེན་ལ་སོགས་པ་བྱས་ཏེ། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས་ཟེར་ནས་གསུངས་པའི་ལུགས་སྲོལ་གཅིག་དང་། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ནས་གསུངས་པའི་ལུགས་སྲོལ་གཅིག་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ཟེར་ནས་གསུངས་པའི་ལུགས་སྲོལ་གཅིག་ང་ཚོ་དཔེ་ཆའི་ནང་ལ་མི་འདྲ་བ་གསུམ་ཡོད་རེད། དཔེ་ཆ་མང་པོ་ནང་ལ་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ཟེར། སྦྱིན་སོགས་ཀྱི་ནང་ལ་སོགས་ཁོངས་ནང་ལ་ཤེས་རབ་ཚུད་དེ་ཡོད་རེད། བྱས་ཙང་བསོད་ནམས་ཀྱིས་ཟེར་བ་ཡིན་ན་ཆ་མ་ཚང་བའི་བཟོ་འདྲ་ཅིག་རེད། འདི་དག་ཟེར་བ་ཡིན་ན་ མང་ཚིག་དང་ཉིས་ཚིག་གི་ནང་ཉིས་ཚིག་རེད། བྱས་ད་བསོད་ནམས་ཡེ་ཤེས་ཚོགས་གཉིས་དེ་བྱས་པ་ཡིན་ཙང་འདི་དག་གི་བྱས་ནས་མི་འགྲིག་པ་མེད་པ་རེད། ཡིན་ནའི་གོང་ས་མཆོག་གིས་ནམ་རྒྱུན་བཀའ་གནང་ཡ་དེ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ཏེ་བཀའ་གནང་གི་འདུག་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཚུལ་སྐབས་ལ་ཡ་ཚོགས་ཀྱི་ནང་ལ་ཐམས་ཅད་འདུས་འགྲོ་བ་རེད་པ། ནམ་ཞིག་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་དེ་སྨོན་སེམས་འདི་རེད། ད་འགྲོ་ཀུན་སྲིད་ཞིར་འཇིགས་པ་ལས་སྒྲོལ་ཏེ་ཟེར་ཡ་དེ་སྨོན་སེམས་དམ་བཅའ་ཅན། སངས་རྒྱས་མ་ཐོབ་ཀྱི་བར་དུ་སྨོན་སེམས་འདོར་གི་མེད་ཟེར་ཡ་དེ་རེད། དེ་ནས་བླ་མ་རྒྱལ་བ་སྲས་བཅས་རྣམས་ཟེར་ཡ་དེ། སྔོན་གྱི་བདེ་བར་གཤེགས་པ་རྣམས་ཀྱིས་བྱང་ཆུབ་སེམས་དཔའི་སྤྱོད་པ་བསླབ་པར་དཔེ་བཞག་ནས། ངས་བྱང་ཆུབ་སེམས་ཀྱི་སེམས་བསྐྱེད་ནས་སྤྱོད་པ་བསླབ་ཀྱི་ཡིན་ཟེར་བ་འདུག་ཟིན་པ་རེད། ད་དེ་གསུམ་གྱི་དང་པོ་དེ་གི་སྐྱབས་འགྲོ་བྱེད། སྐྱབས་འགྲོ་དང་སྨོན་སེམས། ཕལ་པ་རབ་སུ་བོར་བའི་ད་སྨོན་སེམས་བྱེད། དེ་ནས་གཉིས་པ་དེ་གི་སྨོན་སེམས་དམ་བཅའ་ཅན་བྱེད། དེ་ནས་གསུམ་པ་དེ་གི་སྨོན་འཇུག་ཅིག་ཅར་དུ་འཇུག་སྡོམ་དང་ལྷན་ཅིག་ཏུ་སོང་བ་བྱེད། འདུག་སེ་བྱས་ད་ཕལ་ཆེར་ད་གསུང་སྟངས་དེ་བྱང་ས་ནས་གསུངས་པ་ནང་བཞིན་རབ་ཅིག་ཆགས་འགྲོ་གི་རེད། འོ་འདུག་སེ་ཐུགས་ལ་བཞག་ནས། ནི་རྗེས་ཟློས་ལན་གསུམ་རེ་གསུམ་གནང་དགོས་ཅེས་ད་ཡར་ཚོགས་གསོག་ཅིག་ཞུ་རོགས་གནང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ཀུན་སྲིད་ཞིའི་འཇིགས་པ་ལས་སྒྲོལ་ཏེ། རྫོགས་པའི་བྱང་ཆུབ་ཐོབ་པར་འདོད་པའི་སེམས། དེང་ནས་བཟུང་སྟེ་སངས་རྒྱས་མ་ཐོབ་བར། སྲོག་གི་ཕྱིར་ཡང་མི་གཏོང་བསྲུང་བར་བགྱི། འགྲོ་ཀུན་སྲིད་ཞིའི་འཇིགས་པ་ལས་སྒྲོལ་ཕྱིར། རྫོགས་པའི་བྱང་ཆུབ་ཐོབ་པར་འདོད་པའི་སེམས། དེང་ནས་བཟུང་སྟེ་སངས་རྒྱས་མ་ཐོབ་བར། སྲོག་གི་ཕྱིར་ཡང་མི་གཏོང་བསྲུང་བར་བགྱི། འགྲོ་ཀུན་སྲིད་ཞིའི་འཇིགས་པ་ལས་སྒྲོལ་ཏེ། རྫོགས་པའི་བྱང་ཆུབ་ཐོབ་པར་འདོད་པའི་སེམས། དེང་ནས་བཟུང་སྟེ་བྱང་ཆུབ་མ་ཐོབ་བར། སྲོག་གི་ཕྱིར་ཡང་མི་གཏོང་བསྲུང་བར་བགྱི། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། འོ་འདི་ད་མ་ཞུས་ན། འཇུག་སྡོམ་རྣམ་པར་ཐར་པ་རྒྱུད་ལ་ཅི་གསུངས་སྙམ་པ་ཅན། ད་སྐབས་འགའ་རེ་སྤྲོ་བ་སྐྱེད་པའི་ཚིག་དེང་དུས་བརྡ་ཚིག་འབྲས་བུ་ཡོད། གསུང་ཡ་དེ་ཚོ་ཡང་རྗེས་ཟློས་བྱེད་པའི་ཕྱག་སྲོལ་ཡོད་རེད། ད་དེ་སྤྲོ་བ་སྐྱེད་པའི་ཚིག་རང་ཡིན་ཙང་རྗེས་ཟློས་གནང་མ་དགོས་བྱས། ངས་མར་ཞུས་བཞག་པ་ཡིན་ན། ད་དེང་དུས་བརྡ་ཚིག་འབྲས་བུ་ཡོད་ཟེར་ག་རེ་ཟེར་ན། ད་དེ་རིང་ངས་མ་ཤེས་པ་བསྡད་པ་དེ། འབྲས་བུ་དང་བཅས་པ་བྱུང་སོང་། མི་ཡི་སྲིད་པ་ལ་བར་དེ་རིང་སངས་རྒྱས་སུ་བདག་གྱུར་ཏོ་ཟེར། ད་ནི་བདག་གིས་ཅི་ནས་ཅི་རེ་ན་ཅི་མེད་ཅི་མེད་སྙོམས་པར་མི་བྱེད་ལྟར་བྱ་ཟེར། ད་ག་ནང་བཞིན། ལོང་བས་ཕྱག་དར་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་ལྟར། དེ་བཞིན་ཇི་ཞིག་ལྟར་བརྟེན་ནས། བྱང་ཆུབ་སེམས་འདི་བདག་ལ་སྐྱེས། ཨང་དེ་ཚོ་ད་སྤྲོ་བ་བསྐྱེད་པའི་ཚིག་དང་། དེ་ནས་ལྷ་དང་ལྷ་མིན་ལ་སོགས་དགའ་བར་བྱེད། ད་ངས་བྱང་ཆུབ་སེམས་བསྐྱེད་པ་ཡིན་ཙང་ཐམས་ཅད་མགུ་བར་བྱས་ཤིག་བྱས་ནས་དུ་གསུང་ཡ་ཅིག་རེད། ད་འདི་ཁྱེད་རང་ཚོས་གསན་ཡ་ཅིག་ངས་མ་ཀློག་བཞག་ན་འགྲིག་གི་མི་འདྲ་བསམ་འདུག་དེང་འདིར་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་རྫོགས། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། དེང་ནས་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། ཉམས་པར་མི་འགྱུར་བརྩི་བར་བྱ། ལོང་བས་ཕྱག་དར་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་ལྟར། དེ་བཞིན་ཇི་ཞིག་ལྟར་བརྟེན་ནས། བྱང་ཆུབ་སེམས་འདི་བདག་ལ་སྐྱེས། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་འདི་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་བྱེད། འོ་ད་དེ་ཡན་ཆད་ཀྱི་སྡོམ་པ་བཟུང་བ་དང་སྤྲོ་བ་བསྐྱེད་པའི་ཚུལ་དུ་བྱས་ཏེ་ཟིན་པ་བྱས། ད་དེའི་རྗེས་ལ་ཡང་ད་ལྟ་ཁྱེད་རང་ཚོས་བོས་བཞག་པའི་སེམས་བསྐྱེད་པའི་རྫས་དེ་བྱས་ཏེ། དགའ་ལྡན་ན་བཞུགས་པའི་རྗེ་བཙུན་བྱམས་པ་མགོན་པོ་ལ་ཡང་འབུལ་བའི་ཐང་ཀ་དེ་བྱས། དེ་ནས་ངས་རྣམ་བཤད་རྡོ་རྗེ་གདན་གྱི་རི་བོ་བོར་ཟེར་ཡ་དེ་མགོ་སྐོར་རྒྱག་པའི་སྐབས་ལ། རྣམ་བཤད་རྡོ་རྗེ་གདན་རི་བོ་བོར་བདག་གི་ལུས་པད་མོ་ཁ་ཡིན་ཟེར་བྱས། དེ་ཚེ་རྒྱལ་བ་བྱམས་པ་རི་བོ་ཕྱག་ཡི་དེར་འགྲོ་ཀུན་སངས་ཕྱག་ཡི་བདག་གི་མགོ་ལ་བཞེས་ཏེ། བླ་མེད་བྱང་ཆུབ་ལུང་བསྟན་ནས། འགྲོ་ཀུན་སངས་རྒྱས་མྱུར་ཐོབ་ཤོག་ཟེར་ཡ་གི་ཚིགས་བཅད་གཉིས་པོ་དེ་ཐེངས་གསུམ། མཉམ་དུ་རྒྱན་དུ་མ་རེད། མཉམ་དུ་མ་གསུང་ཡ་བྱས། དེ་ནི་དེའི་ཚང་མ་དེ། འགྲོ་ཀུན་སངས་རྒྱས་ཤོག་རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་ཟེར་ཡ་དེ། ཚིགས་བཅད་ཤོ་ལོ་ཀ་གཉིས་པོ་དེ་ཚིག་གསུམ་གསུངས་པའི་རྗེས་ལ་ཡ། ཐ་མ་དེ་གསུང་ཡ་བྱས། དེ་མཉམ་དུ་གསུང་ཡ་ཡིན། ད་ལྟ་རྗེས་དེ་ནས་བོད་ཁ་ཤས་ཅིག་ནས་ཡང་ཕུལ་བའི་ཚུལ་ལ་བྱས་པ་རེད། ད་ཁྱེད་རང་ཚོའི་དགོན་པའི་ནང་ལ་ཡ། བོས་བཞག་པའི་ད་ལྟ་འདི་བོས་བཞག་པའི་སེམས་བསྐྱེད་པའི་རྫས་དེ་བྱས་ཏེ་ཡོངས་སུ་རྫོགས་པ། དགའ་ལྡན་གྱི་གནས་སུ་བྱམས་པའི་མདུན་ལ་ཡང་སྤྲིན་གྱི་ཕུང་པོ་དཀྲིགས་པ་ནང་བཞིན་འབྱོར་བ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བྱམས་པ་འཁོར་དང་བཅས་པས། འཛམ་བུ་གླིང་གི་ཡུལ་རྡ་རམ་ས་ལ་ཞེས་བྱ་བའི་གྲོང་ཁྱེར་ན། ཨ་ནི་སློབ་མ་མང་པོས་རབ་ཏུ་བྱུང་བ་དང་ཁྱིམ་པའི་བྱང་ཆུབ་སེམས་དཔའ་མང་པོས་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་བརྟན་པ་དང་གོང་འཕེལ་དུ་འགྲོ་བའི་ཐུགས་སྨོན་བདེན་ཚིག་གནང་སོང་སྙམ་པ་དང་། ད་གང་ཅིར་བྱམས་པ་མགོན་པོ་སངས་རྒྱས་ནས་མཆོག་གི་སྤྲུལ་མཛད་པ་བསྟན་པའི་སྐབས་ལ་ཡང་ང་རང་ཚོ་བྱང་ཆུབ་ཏུ་ལུང་བསྟན་ཐུབ་པ། བྱང་ཆུབ་ལུང་བསྟན་ཐུབ་པ་ཟེར་ཏེ། ལུང་བསྟན་ཐུབ་པའི་བྱང་ཆུབ་སེམས་དཔའ་དང་ལུང་བསྟན་མ་ཐུབ་པའི་བྱང་ཆུབ་སེམས་དཔའ་ཟེར་ག་རེ་ཟེར་ན། མཆོག་གི་སྤྲུལ་མཛད་པ་ཅན་གྱི་སངས་རྒྱས་ཀྱིས་བྱང་ཆུབ་སེམས་དཔའ་ལ་ཡང་། བྱང་ཆུབ་སེམས་དཔའ་ཁྱེད་རང་བསྐལ་པ་འདི་འདྲས་ཅིག་གི་ནང་ལ། སངས་རྒྱས་ཀྱི་མཚན་འདི་འདྲས་བྱས་པ་ཞིག་ངོ་བོ་ལ་ཡ་མཆོག་གི་སྤྲུལ་མཛད་པ་བསྟན་གྱི་རེད་ཟེར་ནས་ལུང་བསྟན་གནང་བའི་སྐབས་ལ་ཡ། དེ་ལ་ཡ་དེ་ནས་ལུང་བསྟན་ཐུབ་པའི་བྱང་ཆུབ་སེམས་དཔའ་ཟེར་ཡ་དེ་རེད། ད་ང་རང་ཚོ་རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པའི་བསྟན་པ་ལ་ཡ། རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པའི་བསྟན་པ་ལ་ཡ་བྱང་ཆུབ་སེམས་བསྐྱེད། དེ་ནས་སྤྱོད་པ་ལ་བསླབ། དེ་ནས་རྗེ་བཙུན་བྱམས་མགོན་འཇིག་རྟེན་དུ་བྱོན་ནས། རྣམ་འདྲེན་ལྔ་པས་ཆོས་ཀྱི་འཁོར་ལོ་བསྐོར་བའི་རྗེས་ལ། ང་རང་ཚོ་རྣམ་འདྲེན་ལྔ་པའི་འཁོར་ལ་སྐྱེས། རྣམ་འདྲེན་ལྔ་པའི་འཁོར་ལ་སྐྱེས་པ་ཙམ་མ་ཟད་པའི། རྣམ་འདྲེན་ལྔ་པས་ང་ཚོ་ལུང་བསྟན་ནས། ང་རང་ཚོ་རེ་རེ་བཞིན་དུ་བསྐལ་པ་ག་འདྲས་ཅིག་ལ་ཡ། མཚན་ག་འདྲས་ཅིག་བྱ་བའི། སངས་རྒྱས་ལ། མངོན་པར་རྫོགས་སངས་རྒྱས་པའི་མཛད་པ་བསྟན་གྱི་རེད། ཆོས་ཀྱི་འཁོར་ལོ་བསྐོར་གྱི་རེད། ད་ང་རང་ཚོས་སྨོན་ལམ་རྒྱག་ཡ་ལ་ཡ་ལུང་བསྟན་གཉིས་པའི་སྐབས་ལ། ང་ཚོ་རྣམ་འདྲེན་བཞི་པའི་བསྟན་པ་ཡར་ཞུགས་ནས་བྱང་ཆུབ་སེམས་བསྐྱེད་པ་ཡིན་ཙང་། ང་རང་ཚོས་སངས་རྒྱས་ནས་མཆོག་གི་སྤྲུལ་མཛད་པ་བསྟན་པའི་སྐབས་ལ། སོ་སོའི་བསྟན་པའི་ནང་ལ་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་ཡོད་པ་བྱས། སངས་རྒྱས་ཇོ་མཛད་ལུགས་ཀྱི་བསྟན་པ་ལ་ཡང་མདོ་སྔགས་ཟུང་འབྲེལ་ཡོད་མ་རེད་པ། རྣམ་འགྲེལ་སྡོམ་གྱི་ནང་ལ་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་ཡོད་པ་དེ་གསུམ་མ་གཏོགས་བརྩི་གི་ཡོད་མ་རེད། དེ་འདྲ་ཡིན་ཙང་ད་ང་ཚོས་སྨོན་ལམ་རྒྱབ་པའི་སྐབས་ལ་འདུག་སེ་དགོངས་པ་བཞེས་ན་ཡག་པོ་ཡོད་རེད་བསམ་གི་རེད། ནམ་ཞིག་རྡོ་རྗེ་གདན་གྱི་རི་བོར། བྱམས་མགོན་ཉིན་བྱེད་དབང་པོ་ཤར་བའི་བདག་གི་བློ་གྲོས་པདྨོའི་ཁ་ཕྱེ་ནས། སྐལ་བཟང་བུང་བའི་ཚོགས་རྣམས་ཚིམ་བྱེད་ཤོག། དེ་ཚེ་རྒྱལ་བ་བྱམས་པ་རབ་ཏུ། ཕྱག་གཡས་བདག་གི་མགོ་ལ་བཞག་བཞིན། བླ་མེད་བྱང་ཆུབ་མཆོག་ཏུ་ལུང་བསྟན། འགྲོ་ཀུན་དོན་དུ་སངས་རྒྱས་ལུང་ཐོབ་ཤོག། ནམ་ཞིག་རྡོ་རྗེ་གདན་གྱི་བྱམས་མགོན་ཉིན་བྱེད་དབང་པོ་ཤར་བའི་ཚེ། བདག་གི་བློ་གྲོས་པདྨོའི་ཁ་ཕྱེ། སྐལ་བཟང་བུང་བའི་ཚོགས་རྣམས་ཚིམ་བྱེད། དེ་ཚེ་རྒྱལ་བ་བྱམས་པ་རབ་ཏུ། ཕྱག་གཡས་བདག་གི་མགོ་ལ་བཞག་བཞིན། བླ་མེད་བྱང་ཆུབ་མཆོག་ཏུ་ལུང་བསྟན། འགྲོ་ཀུན་དོན་དུ་སངས་རྒྱས་མྱུར་ཐོབ་ཤོག། ནམ་ཞིག་རྡོ་རྗེ་གདན་གྱི་བྱམས་མགོན་ཉིན་བྱེད་དབང་པོ་ཤར་བའི་ཚེ། བདག་གི་བློ་གྲོས་པདྨོའི་ཁ་ཕྱེ། སྐལ་བཟང་བུང་བའི་ཚོགས་རྣམས་ཚིམ་བྱེད། དེ་ཚེ་རྒྱལ་བ་བྱམས་པ་རབ་ཏུ། ཕྱག་གཡས་བདག་གི་མགོ་ལ་བཞག་བཞིན། བླ་མེད་བྱང་ཆུབ་མཆོག་ཏུ་ལུང་བསྟན། འགྲོ་ཀུན་དོན་དུ་སངས་རྒྱས་མྱུར་ཐོབ་ཤོག། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གི་ལྷག་བསམ་དག་པའི་མཐུ་སྟོབས། རྣམ་དག་དོན་ཀུན་བདེ་བླག་མྱུར་འགྲུབ། འོ་དེ་ཡིས་བྱང་ཆུབ་སེམས་དཔའི་འགྱོད་གདུང་འབོག་པ་དང་། དེ་ནས་སེམས་ཀྱི་རྫས་བྱམས་པ་མགོན་པོ་ལ་ཕུལ་ནས་བསྔོ་བ་བྱས་པ་བྱས་ཏེ་ཟིན་པ་རེད། ད་ད་གིན་ཞུས་པའི་ས་བཅད་གསུམ་པ་སྡོམ་པ་མ་ཐོབ་པ་ཐོབ་པའི་ཐབས། དེ་ནས་ཐོབ་པ་མི་ཉམས་པར་བསྲུང་བའི་ཚུལ། ད་ཐོབ་པ་མི་ཉམས་པར་བསྲུང་བའི་ཚུལ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་བྱང་སྡོམ་གྱི་བསླབ་བྱ་དེ་ཚོ་གཟིགས་དགོས་ཡ་དེ་གལ་ཆེན་པོ་རེད། སྡོམ་བསླབ་བྱ། སྡོམ་བཟུང་བསླབ་བྱ་ལ་སོགས་པ་དང་། དེ་ནས་དེ་དང་མཚུངས་པའི་ཅིག་བྱང་ཆུབ་སེམས་དཔའི་བསྲུང་བྱ་གི་རིགས་བྱས། ད་ད་ལྟ་ས་བཅད་མ་ཐུང་ཚུལ་དུ་ཐོབ་པ་མི་ཉམས་པར་བསྲུང་བའི་ཚུལ་ལ་ཡང་མདོར་བསྡུས་ཅིག་ཞུས་པ་ཡིན་ན། སྨོན་འཇུག་གི་བསླབ་བྱ་གཉིས་བྱས། སྨོན་འཇུག་གི་བསླབ་བྱ་གཉིས་ཟེར་དུས་སྐབས་ལ་སྨོན་སེམས་བསྲུང་བའི་བསླབ་བྱ། འཇུག་སེམས་བསྲུང་བའི་བསླབ་བྱ། ད་དང་པོ་སྨོན་སེམས་བསྲུང་བའི་བསླབ་བྱ་དེ་ལ་ཡང་བཞི་བྱས། སྨོན་འཇུག་གི་བསླབ་བྱ་གཉིས་ཀྱི་ནང་ནས། དང་པོ་དེ་ལ་ཡང་ཚེ་འདིར་སེམས་བསྐྱེད་མི་ཉམས་པའི་རྒྱུ་ལ་བསླབ་པ། སྐྱེ་བ་གཞན་དུ་སེམས་བསྐྱེད་དང་མི་འབྲལ་བའི་རྒྱུ་ལ་བསླབ་པ་ཟེར་ནས་གཉིས་གསུངས་པ་རེད། ད་དང་པོ་ཚེ་འདིར་སེམས་བསྐྱེད་མི་ཉམས་པའི་རྒྱུ་ལ་བསླབ་ཚུལ་དེ་ལ་ཡང་སེམས་བསྐྱེད་ཀྱི་ཕན་ཡོན་དྲན་པ་ཟེར་ཡ་དེ་རེད། བྱང་ཆུབ་སེམས་བསྐྱེད་ན་ཕན་ཡོན་ག་རེ་ག་རེ་ཡོད་རེད། ལམ་རིམ་ནང་ལ་སེམས་བསྐྱེད་ཀྱི་ཕན་ཡོན་རྒྱས་ཤིང་རྒྱས་པ་བྱས་ནས་གསུངས་ཡོད་རེད། དེ་ནས་ལྷག་པར་དུ་ཡང་སྤྱོད་འཇུག་གི་ནང་ལ་སེམས་བསྐྱེད་ཀྱི་ཕན་ཡོན་བསྟན་པ་དེ་ལེའུ་གཅིག་ཟུར་དུ་ཡོད་རེད་པ། འོ་དེའི་ནང་ནས་གསུངས་པའི་སེམས་བསྐྱེད་ཕན་ཡོན་བཅས་དེ་ཡང་ནས་ཡང་དུ་བསམ་དགོས་པ་བྱས། ད་མདོར་བསྡུས་པ་ཡིན་ན་སེམས་བསྐྱེད་དེ་ཐེག་ཆེན་ལམ་གྱི་འཇུག་སྒོ། སེམས་བསྐྱེད་ཁོ་ན་ཐེག་པ་ཆེན་པོའི་ལམ་གྱི་འཇུག་སྒོ་ཡིན་པ། རྒྱལ་བའི་སྲས་ཞེས་བྱ་བའི་མིང་ཐོགས་པ། ཉན་ཐོས་དང་རང་རྒྱལ་ལ་སོགས་པ་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་པ། མཆོད་པའི་ཞིང་མཆོག་ཏུ་གྱུར་པ། ཚོགས་རྒྱ་ཆེན་པོ་བདེ་བླག་ཏུ་རྫོགས་པ། སྡིག་སྒྲིབ་མྱུར་དུ་བྱང་བ། ཅི་བསམ་པའི་དོན་འགྲུབ་པ། གནོད་པ་དང་བར་ཆད་ཀྱིས་མི་ཚུགས་པ། ས་ལམ་མྱུར་རྫོགས་པ། འགྲོ་བའི་བདེ་སྐྱིད་མ་ལུས་འབྱུང་བའི་ཞིང་དུ་གྱུར་པ་ཟེར་ནས། བྱང་ཆུབ་སེམས་ཕན་ཡོན་བཅུ་དང་ཡོངས་གྲགས་གསུམ་པ་བཅས་དེ་ཡང་བསམ་དགོས་པ་རེད། དེ་ནས་གཉིས་པ། སེམས་ཅན་མི་གཏོང་བ་སྤེལ་བའི་ཆེད་དུ་ཉིན་ལན་གསུམ་མཚན་ལན་གསུམ་སེམས་བསྐྱེད་དེ་བཟུང་དགོས་ཀྱི་ཡོད་རེད། དེའི་ཆེད་དུ་ང་ཚོ་ཐུན་དྲུག་བླ་མའི་རྣལ་འབྱོར་གྱི་ནང་སྨོན་སེམས་དང་འཇུག་སེམས་གཉིས་ཆ་སྤྱོད་འཇུག་ནང་བཞིན་གསུང་གི་ཡོད་རེད། སྤྲོ་བ་སྐྱེ་བའི་ཚིག་ཚོ་འདོན་དགོས་རེད། བྱས་ཙང་དེ་ཉིན་ལན་གསུམ་མཚན་ལན་གསུམ་ཟེར་ཡ་དེ་འཕྲལ་གྱི་བཟོ་འདྲ་བྱས་ནས་བསམ་བློ་ཁྱོན་ནས་མ་བཏང་བ་བྱས། ཐུན་དྲུག་བླ་མའི་རྣལ་འབྱོར་དེ་དེབ་ཅིག་ལ་ཡར་ཐེངས་དྲུག་བཏོན་བཞག་རེད། ད་མ་བཏོན་པ་ལ་དེ་དྲག་ཟེར་བ་མ་གཏོགས་གཞན་དངོས་གནས་བྱས་པ་ཡིན་ན། ཞོགས་ཀས་ཉིན་གུང་དགོང་དག་ཨ་ནི་མཚན་ལ་མ་ཉལ་གོང་། དེ་ནས་མཚན་ལ་གཉིད་སྐབས་ལ་འགྲོ་གི་མེད་པ་ཡིན་ན། ཉལ་ཁ་ལ་ཁ་དེ་ཐེངས་གསུམ། ཞེས་ཉི་མའི་གུང་ལ་ལོག་ལོག་བྱས་ནས་དེ་བྱས་པ་ཡིན་ན། ཁྱད་པར་ག་རེ་ཡོད་རེད་ཟེར་ན། ཡང་ནས་ཡང་དུ་དྲན་པ་ལ་བརྟེན་ནས་གོམས་པ་དེ་རྒྱུད་ལ་འཇགས་འགྲོ་གི་རེད། གོམས་པ་རྒྱུད་ལ་འཇགས་སོང་ན་ཨ་ནི་སེམས་བསྐྱེད་མི་ཉམས་པ་ཡོང་ཡ་དེ་ཁོ་རང་བཞིན་ཡིན་ན་རེད། བློ་གང་དང་གང་ཡིན་ནའི་རྒྱུན་དུ་གོམས་པ་ལ་བརྟེན་ནས་ཡོང་བསྡད་པ་ཅིག་རེད་བ། དེ་ནས་གསུམ་པ། གཞན་གྱིས་ལོག་སྒྲུབ་བྱེད་པར་འདི་ཡི་དོན་མི་བྱ་སྙམ་པ་ལྟ་བུའི་བློ་ངན་སྐྱེ་བ་འགོག་པ། སྤྱིར་བཏང་འདི་གཙོ་བོ་རབ་དེ་སེམས་ཅན་བློས་ཐོང་བ་ཟེར་ཡ་དེ་རེད། སེམས་ཅན་གྱི་དོན་སྒྲུབ་ཡ་ལ་ཡ་ད་དཀའ་ལས་ཁག་པོ་རེད་ཤག་སྒྲུབ་ཐུབ་མ་རེད་བསམ་པའི་བློ་སྐྱེ་ཡ་དེ་བྱང་ཆུབ་སེམས་ཀྱི་བར་ཆད་གཙོ་བོ་ཅིག་རེད། ཨ་ནི་ལྷག་པར་དུ་བྱང་ཆུབ་སེམས་ཀྱི་བར་ཆད་གཙོ་བོ་དེ་འདོད་ཆགས་དང་ཞེ་སྡང་གཉིས་ཀྱི་ནང་ནས་ཞེ་སྡང་གཙོ་ཆེ་བ་རེད། ལྷག་པར་དུ་ཁོང་ཁྲོ་ལ་སོགས་པ་བྱས་ཏེ་བྱང་ཆུབ་སེམས་དང་སྙིང་རྗེ་གཉིས་ཆར་གྱི་འགལ་ཟླ་ཆགས་ཀྱི་ཡོད་རེད་བ། དེ་ཡིན་ཙང་ག་དུས་ཡིན་ནའི་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་ཀྱི་ཡིན། སེམས་ཐམས་ཅད་ལ་ཕན་པ་བྱེད་ཀྱི་ཡིན་བསམ་པའི་བློ་དེ་མ་གཏོང་བ་བྱས་ནས་རྒྱུད་ལ་ཉར་དགོས་ཡ་དེ་གལ་ཆེན་པོ་རེད། ད་འདིའི་དམིགས་ཀྱིས་བཀར་ནས་གཞན་གྱིས་ལོག་སྒྲུབ་བྱེད་པར་འདི་ཡི་དོན་མི་བྱ་སྙམ། ལོག་སྒྲུབ་བྱེད་པའི་སྐབས་ལ་ད་སེམས་ཅན་འདིའི་དོན་འགྲུབ་ས་མ་རེད་བསམ་པའི་བློ་དེ་ཡང་སེ་སྐྱེ་གི་རེད་བ། སེམས་ཅན་གྱི་དོན་སྒྲུབ་དཀའ་བ་རེད། དེ་ཡིན་ཙང་འགྲུབ་མ་རེད་བསམ་པ། དེ་ཚོ་སྟོན་ཡག་ལུང་བསྟན་དེ་འདྲ་ཡིན་པ་རེད། ལུང་གཞི་ནང་ལ་ཡིན་པ་ཡོད། ལུང་གཞི་ནང་ལ་ཡིན་ན་ཁོ་ཡིན། མདོ་གཅིག་གི་ནང་ལ་ཡང་། ཤཱ་རིའི་བུས་བྱང་ཆུབ་སེམས་གཏོང་བའི་བྱུང་བ་དེ་གསུངས་དུས་སྐབས་ལ་ཡང་། ཤཱ་རིའི་བུའི་སྐྱེ་བ་སྔོན་མ་སྔོན་མ་ཅིག་བྱང་ཆུབ་སེམས་དཔའ་ཡིན་པའི་སྐབས་ལ། བྱང་ཆུབ་སེམས་དཔའ་ད་ག་རུ་ཡང་སེམས་འབྱོངས་པོ་བྱས་ཡོད་པའི་སྐབས་ལ། ཨ་ནི་སློང་བ་པོ་གཅིག་གིས་ལག་པ་གཡས་པ་དེ་སློང་བ་ཡིན་པ་རེད། ལག་པ་གཡས་པ་སློང་བའི་སྐབས་ལ་ཡང་ཐེ་ཚོམ་མེད་པར་ལག་པ་གཡས་པ་བཅད་ནས། ཨ་ནི་བཅད་པའི་ལག་པ་གཡས་པ་དེ་ལག་པ་གཡོན་མས་འཁྱེར་ནས་སློང་མཁན་དེ་ལ་སྤྲད་པའི་སྐབས་ལ་ཡང་། དེ་སློང་མཁན་དེ་གིས་ཁྱོད་ལག་པ་གཡོན་མས་སྤྲད་ནས་དེ་ང་ལ་མ་གུས་པ་བྱས་པ་རེད་ཟེར། ད་ལག་པ་གཡས་པ་བཅད་ཚར་བ་རེད། དེ་ཡིན་ཙང་གཡོན་མ་མ་གཏོགས་ཡོད་མ་རེད་བ། ཨ་ནི་དེའི་ལག་པ་ཚུར་ལེན་ནས་བྱང་ཆུབ་སེམས་དཔའ་དེའི་མགོ་ལ་གཞུས་བྱས་ཕྱིན་པ་རེད། དེ་ཡིན་ད་སེམས་ཅན་དོན་སྒྲུབ་ཡ་ཟེར་དེ་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་བསམ་དྲན་ནས། ཨ་ནི་དེ་སེམས་དོར་རེད། ད་སྤྱིར་བཏང་མཆོག་ཟུང་གཉིས་ལ་སོགས་ཀྱི་སྤྲུལ་པའི་དགྲ་བཅོམ་པའི་ནང་ལ་བརྩི་གི་ཡོད་རེད། ཡིན་ནའི་ཐུན་མོང་གདུལ་བྱ་སྣང་ངོ་ལ་ཡ་དེ་འདྲའི་གནས་སྟངས་རེད། ལྷག་པར་དུ་ང་རང་ཚོས་དཀའ་ལས་རུ་ག་པར་ཡོང་དགོས་པ་རེད་ཟེར་ན། རང་ལ་ལོག་སྒྲུབ་བྱས་པ་ཙམ་མ་ཡིན་པའི། སྤྱི་ཚོགས་ལ་ལོག་སྒྲུབ་བྱེད་མཁན་དང་བསྟན་པ་ལ་གནོད་བྱེད་མཁན་དང་། རང་གི་རྩ་བའི་བླ་མ་ལ་སོགས་པ་དེ་ཚོ་ལ་ཡང་ལོག་སྒྲུབ་བྱེད་མཁན་དེ་ཚོའི་རིགས་ལ། སྙིང་རྗེ་དང་བྱམས་སེམས་དེ་བཞག་དཀའ་བོ་ཞེ་དྲག་ཡོད་རེད། དེའི་སྐབས་ལ་ངེས་པར་དུ་ང་ཚོ་སྙིང་རྗེ་བྱམས་སེམས་མ་ནོར། སྤྱི་ཡོངས་ཆ་ནས་བཤད་པ་ཡིན་ན་སྤྱི་ཚོགས་ཀྱི་ནང་ལོགས་ལ། དཔེར་ན་ང་ཚོ་བོད་པའི་ཆོས་པ་དེ་བྱས་ཏེ་ཐེག་པ་ཆེན་པོའི་རྗེས་འཇུག་བྱང་ཆུབ་ཀྱི་སེམས་ཉམས་སུ་ལེན་མཁན་ཡིན་ཟེར་གྱི་ཡོད་རེད་དེ། རྒྱ་མི་གུང་ཁྲན་བོད་ལ་སྡུག་བཏང་མཁན་དེ་ཚོ་ལ་ང་ཚོ་གུས་པ་ཚད་ཀྱིས་བྱམས་པའི་སེམས་བཞག་ཐུབ་ཡོད་རེད། དེ་ཞུ་དག་བཏང་གི་ཡིན་ན་ཁག་པོ་ཞེ་དྲག་རེད། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་རབས་དེ་འདྲ་དང་། རྒྱལ་བ་རིན་པོ་ཆེ་ཟུར་ཟ་བྱེད་མཁན་དེ་ཚོ་ག་དུས་ཡིན་ནའི་ང་ཚོ་བསམ་བློ་ནང་ལ་ཁོང་ཁྲོ་སྐྱེ་ཡག་གི་ཉེན་ཁ་ཡོང་གི་འདུག་ཨང་། ད་དེ་བླ་མ་ལ་མཚན་སྨད་ཞུ་མཁན་བྱས་དེ་འདྲ་ཡང་ཁོང་ཁྲོ་སྐྱེ་ཡག་དེ་དད་པའི་དབང་གིས་ཡིན་ན། ཞེན་ཁོག་གི་དབང་གིས་ཡིན་ན་དེ་སྐྱེ་བ་བྱེད་དགོས་རེད། དད་པ་ཁོ་ནའི་དབང་གིས་ཡིན་པ་ཡིན་ན། ཁོང་ཁྲོ་སྐྱེ་ཡག་གི་ཚབ་ལ་སྙིང་རྗེ་སྐྱེ་དགོས་ཡག་གི་བཟོ་འདྲ་བྱེད་ཡག་རེད། དེ་འདྲའི་བྱེད་མཁན་གང་ཟག་དེ་ཚང་མས་ལས་ཀྱང་ལྷག་པའི་སྡིག་པ་མི་དགེ་བའི་བྱ་བ་ཞིག་བསགས་དགོས་རེད། ལྷག་པར་དུ་ང་རང་ཚོ་བོད་པའི་སྤྱི་ཚོགས་ལྟ་བུར་ཆ་བཞག་པ་ཡིན་ན། རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་ཆོས་འབྲེལ་མ་ཞུས་ནས། ད་སེམས་ནང་གི་ནས་ཕྱིའི་རྣམ་འགྱུར་ལ་ཡང་རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་ཆོས་འབྲེལ་མ་ཞུས་ནས་དང་། གསང་སྔགས་ཀྱི་དབང་ལ་སོགས་པ་མ་ཐོབ་ནས་ཕལ་ཆེར་དཀོན་པོ་ཡིན་གྱི་རེད། དེ་འདྲའི་ཞུ་གི་ཞུ་གི་ལས་ད་དུང་དད་པ་མེད་པ་དང་། དད་པ་མེད་པ་ཙམ་དུ་མ་ཟད་པའི་སྐྱོན་བརྗོད་དང་མཚན་སྨད་ཞུ་མཁན་འདི་ཡོང་དུས་སྐབས་ལ་ཡང་བཟོད་པ་སྒོམ་ཡག་ཁག་པོ་བྱེད། ཨ་ནི་དེ་ལ་ཡང་མ་རངས་པའི་བློ་སྐྱེས་པ་ཡིན་ན། བྱང་ཆུབ་སེམས་དཔའི་བསླབ་པ་དང་འགལ་འགྲོ་གི་རེད། ད་ཡིན་ན་ཡང་ཁོ་ཚོའི་བྱ་བ་དེ་ལ་འགལ་ཟླ་བྱེད་དགོས་ཡ་དེ་ཡང་གནས་ཚུལ་ལོགས་ཀ་ཅིག་རེད། ང་ཚོའི་དཀའ་ལས་ཆེ་ཤོས་ཅིག་ག་པར་ཡོང་གི་རེད་ཟེར་ན། བྱ་བ་ལ་ངོ་རྒོལ་བྱེད་པའི་སྐབས་ལ། གང་ཟག་ལ་ངོ་རྒོལ་བྱེད། བྱེད་པ་པོ་ལ་ངོ་རྒོལ་བྱེད་འགྲོ་ཡ། བྱེད་པ་པོ་དང་བྱ་བ་གཉིས་པོ་དེ་དབྱེ་བ་མ་ཕྱེ་བའི་དབང་གིས། ང་ཚོའི་ཐེག་པ་ཆེན་པོའི་ལམ་ཉམས་སུ་ལེན་པའི་རིམ་པ་ལ་ཡང་དཀའ་ལས་ཡོང་ཡ་དེ་རེད་བ། བྱེད་པ་པོ་དེ་ག་དུས་ཡིན་ན་ཡང་སྙིང་རྗེའི་ཡུལ་ཡིན་དགོས་ཡ་ཅིག་རེད། བྱ་བ་མ་རུངས་པ་བྱས་པ་དེ་ལ་ཡང་བཀག་ཐུབ་ཀྱི་ཡོད་ན་བཀག་དགོས་ཀྱི་ཡོད་རེད། བཀག་ཐུབ་ཀྱི་མེད་ན་ཡིན་ན་ཡང་དེ་ལས་ཆོས་དང་ཟང་ཟིང་གི་འབྲེལ་བ་མ་བྱས་པ་ཞིག་ནས་རང་ཉིད་དེའི་ཆ་ཤས་སུ་མ་གཏོགས་པ་བྱས་ནས་ཟུར་དུ་བསྡད་དགོས་ཡ་དང་། བྱེད་པ་པོ་དེ་དང་ཡང་རྒྱང་རིང་པོ་ཞིག་ནས་བཞག་དགོས་ཡ་དེ་གལ་ཆེན་པོ་རེད། ཡིན་ནའི་བྱེད་པ་པོ་དེ་ལ་ཁོང་ཁྲོ་བྱས་པ་ཡིན་ན། ཨ་ནི་ཐེག་པ་ཆེན་པོའི་གཞི་རིམ་གྱི་གནས་སྟངས་སྤྱི་དང་འགལ་འགྲོ་བ་རེད་བ། ལྡོག་ཕྱོགས་ཆགས་འགྲོ་བ་རེད་བ། བ་བ་ལས། ཐུབ་པས་ཉོན་མོངས་དགྲར་གཟིགས་ཕྱིར། ཉོན་མོངས་དང་བྲལ་གང་ཟག་མིན། ཁོང་ཁྲོ་ལ་སོགས་པའི་ཉོན་མོངས་ལ་ཡང་སངས་རྒྱས་ཀྱིས་དགྲ་ལ་གཟིགས་ཀྱི་ཡོད་རེད། ཡིན་ནའི་དེ་ལྟ་བུའི་ཁོང་ཁྲོ་ཅན་གྱི་ཉོན་མོངས་དང་བྲལ་བའི་གང་ཟག་དེ་བྱམས་བརྩེའི་ཡུལ་རེད་བྱས་ནས་གསུངས་འདུག་ཨང་། དེ་འདྲ་ཡིན་དུས་བདག་ཉིད་ཆེན་པོ་གྷན་དྷི་ཡིས་ག་དུས་ཡིན་ན་ཡང་བྱ་བ་དང་བྱེད་པ་པོ་གཉིས་དབྱེ་བ་ཕྱེ་ནས། གྷན་དྷིས་ཞི་བའི་བདེན་པའི་ཨུ་ཚུགས་ཀྱི་ལས་འགུལ་བྱས་པའི་སྐབས་ལ་ཚར་མང་པོ་གསུངས་ཡོད་རེད། རྒྱ་གར་གྱི་ནང་ལ་གང་ཟག་སྒེར་གྱི་ཐོག་ནས་བདེན་པའི་ཨུ་ཚུགས་ཀྱི་ལས་ཀ་བྱེད་ཐུབ་མཁན་གྱི་གནས་ཚད་ལོན་པ་ཅིག་མི་100ཐམ་པ་བྱུང་བ་ཡིན་ན། དབྱིན་ཇིས་རྒྱ་གར་ཐོག་ལ་དབང་བསྒྱུར་བྱེད་ཡ་དེ་ཆུ་ཚོད་24ནང་མེད་པ་ཆགས་འགྲོ་གི་རེད། བྱས་ཙང་གྷན་དྷིའི་སྐུ་ཚེ་རིང་ལ་རྒྱ་བཞག་ནས་སྐྱོ་ཡི་བྱུང་ཡོད་མ་རེད། རག་ཡོད་མ་རེད། བདེན་པའི་ཨུ་ཚུགས་བྱེད་ཡ་ལ་ཡ་ཡུལ་ཆོས་ཚང་མ་གཅིག་རང་གཅིག་ཨ་ཅཱརྱ་བི་ནོ་བ་བྷ་ཝེ། ད་དེ་ཡུལ་ཆོས་ཚང་མ་ཚང་ཟེར་ག་རེ་རེད། ངོ་རྒོལ་བྱེད་ས་དེ་དབྱིན་ཇིའི་དབང་སྒྱུར་བ་བྱེད་དེ་རེད། ངོ་རྒོལ་བྱེད་ཡ་དེ་ཁོ་ཚོའི་དབང་སྒྱུར་བྱེད་སྟངས་ཀྱི་ལམ་སྲོལ་དེ་རེད། དེ་ཡིན་ཙང་ངོ་རྒོལ་བྱེད་ས་གི་གང་ཟག་དབྱིན་ཇིའི་དབང་སྒྱུར་བ་དེ་ཚོ་ལ་བརྩེ་བ་སྙིང་རྗེ་ཆེན་པོ་ཤུགས་དྲག་པོ་ཅིག་རང་ལས་གཅེས་པར་འཛིན་པ་ཅིག་ཡོད་པ་ཡིན་ན། ཨ་ནི་ཁོ་ཚོའི་བྱ་བ་དེ་ལ་ངོ་རྒོལ་དེ་ནུས་པ་ཐོན་པ་ཅིག་ཡོང་གི་རེད་དགོངས་པ་དེ། ནང་པའི་བསམ་ཚུལ་དང་གྷན་དྷིའི་བསམ་ཚུལ་གཅིག་པ་གཅིག་རྐྱང་རེད། བྱས་ཙང་གཞན་གྱི་ལོག་སྒྲུབ་བྱེད་པར་ཨ་ནི་གཅིག་གི་ཁ་གཏད་བཅག་པའི་སྐབས་ལ་ཡང་། ཇི་ཙམ་སྙིང་རྗེའི་བློ་དང་བརྩེ་བའི་བློ་ཤུགས་ཆེ་བ་དེ་ཙམ་གྱིས་ཨ་ནི་དེའི་བྱ་བ་ལ་ངོ་རྒོལ་བྱ་ཡག་གི་ནུས་པ་དེ་ཆེ་རུ་འགྲོ་གི་རེད། ནུས་པ་ཡང་ཐོན་གི་རེད། སྔགས་ཀྱི་མཆོག་ཐུན་མོང་གི་དངོས་གྲུབ་ལ་སོགས་སྒྲུབ་པའི་སྐབས་ལ་ཡང་ལས་སྣ་ཚོགས་སྒྲུབ་རྒྱུ་ཡོད་རེད། ལས་བཞི་ལ་སོགས་པ། ད་ལས་བཞིའི་ནང་དྲག་པོ་མངོན་སྤྱོད་ཀྱི་ལས་ཟེར་ཡ་དེ་ཡོངས་གྲགས་རེད་པ། བྱས་ཙང་བླ་མ་བརྒྱུད་པ་ཚོ་ག་དུས་ཡིན་ནའི་གཏོར་མ་རྒྱག་ཡ་དང་། ལིང་ག་བསྒྲལ་ཡ་དང་། དྲག་སྲེག་བྱེད་ཡ་ལ་སོགས་པ་ཚོ་ད་རྒྱུན་ལྡན་བྱེད་དགོས་ཡ་ཅིག་རེད་པ། དེ་ཡིན་དུས་སྐབས་དེ་ཚོའི་སྐབས་ལ་ཞིང་བཅུ་ཚང་བའི་དགྲ་བགེགས་ལ་ཡ། དྲག་པོ་མངོན་སྤྱོད་ཀྱི་ལས་བྱེད་པའི་སྐབས་ལ་ཡ། གཞུང་མང་པོའི་ནང་ནས་རྒྱུ་ཡི་ཀུན་སློང་སྙིང་རྗེ་དང་དུས་ཀྱི་ཀུན་སློང་ཁོང་ཁྲོ་དགོས་ཀྱི་རེད་ཅེས་གསུངས་ཡོད་རེད། བྱས་ཙང་ཉེ་ཆར་རང་ང་སྐད་ཆ་དྲི་མཁན་དེ་འདྲ་བྱུང་། དེ་ང་ཡི་དེ་བདེ་པོ་རེད་ཟེར་མེད། དུས་ཀྱི་ཀུན་སློང་ཁོང་ཁྲོ་ཟེར་ཡ་དེ། ཁོང་ཁྲོ་མཚན་ཉིད་པ་ཅིག་ལ་བཞག་གི་ཡོད་འགྲོ། ཡང་ཁོང་ཁྲོ་དང་མཐུན་པ་རབ་ཅིག་ཁོང་ཁྲོ་དང་མཐུན་པ་ཟེར་ན་ནི་དྲག་པོའི་ལས་བྱེད་པ་ལ་ཡང་འཛེམ་ཟོན་མེད་པའི་བློ་ཅིག་ལ་ད་ཁོང་ཁྲོའི་མིང་གིས་བཏགས་པ་མ་གཏོགས། ཁོང་ཁྲོ་མཚན་ཉིད་པ་ཡིན་ན། ཨ་ནི་དེ་དགེ་རྩ་སྐྱོང་གི་རེད་སྐྱོང་གི་མ་རེད། ཁོང་ཁྲོ་ཡིན་མཁན་དགེ་རྩ་མི་སྐྱོང་མཁན་ཅིག་ཡོང་ཤེས་ཀྱི་རེད་པས། བྱས་ཙང་དེའི་གསུང་དེ་ཚོ་ཡང་ཞིབ་ཚགས་པོ་བྱས་བལྟས་ནས་མ་གཏོགས། ལྷག་པར་དུ་དྲག་པོ་མངོན་སྤྱོད་ཀྱི་ལས་བྱེད་པའི་སྐབས་ལ་ཡང་། བསྒྲལ་ཆོག་ལ་སོགས་མ་བྱས་སྔོན་ལ། དགྲ་བོ་དེའི་རྣམ་ཤེས་བཀུག་ནས་སྤར་ཚར་རེད་པ། ལུས་ངན་འདི་ལ་མ་ཞུགས་པར། ག་རེ་ཡང་ད་ལྟའི་ཚིག་དེ་འགྲོ་གི་འདུག་ཅི་བྱས་ན་དྲི་མའི་སྦུབས་ནས་གཤེགས་སུ་གསོལ་ཟེར་ནས། བསྒྲལ་བྱའི་ཡུལ་གྱི་རྣམ་ཤེས་དེ་སྤར་ཚར་རེད་པ། ངས་ངོ་ཤེས་པ་བླ་མ་ཅིག་ཡོད། དྲག་ལས་ཞེ་དྲག་བྱེད་མཁན་ཅིག་དྲག་ལས་བྱེད་དུས་སྐབས་ལ་ཁོ་རང་ནུས་པ་ཐོན་པ་རེད་ཅེས་བརྩི་གི་ཡོད་རེད། ད་ཁོང་དགོངས་པ་རྫོགས་ཚར་བ་རེད། བྱས་ཙང་ངས་ཁོང་ལ་ཡང་རྩེད་མོ་དང་སྦྲགས་ནས་ལབ་ཀྱི་ཡོད། ཤི་བའི་སྦྲུལ་དང་འཕྲད་པ་ན། ཁ་ཡང་ཁ་ཏིང་ལྟ་བུར་བྱོས། ད་འདི་སྤྱོད་འཇུག་གི་ནང་ལ་ཚིག་དེ་ཡོད་པ། ཤི་བའི་སྦྲུལ་དང་འཕྲད་ན། རྣམ་ཤེས་མངལ་ནས་སྤར་ཚར་རེད་པ། རྣམ་ཤེས་མངལ་ནས་སྤར་ཚར་དུས་རོ་དེ་ལ་ཡ་ནི་ཅིག་གྲི་གུག་དང་ལྕགས་ཀྱུ་དང་ཞགས་པ་ཞིག་རྩིག་རྩིག་བྱས་པ་དེ་ནི། ཤི་བའི་སྦྲུལ་དང་འཕྲད་པ་ན་ཁ་ཡང་ཁ་ཏིང་ལྟ་བུར་བྱོས། ཡིན་འདི་ལབ་ཀྱི་ཡོད། བྱས་ཙང་དེ་ལ་ཡང་ཁོང་ཁྲོ་བྱས་ནས་ཁོང་ཁྲོའི་དགོས་པ་སེལ་མི་འདུག་ལ། མེད་དུ་མི་རུང་བ་ཅིག་གང་ཡང་མ་རེད་པ། གཞི་ནས་དྲག་པོ་མངོན་སྤྱོད་ལས་དེ་ཚོ་ག་འདྲ་ཡིན་ན། ལིང་ག་ཅིག་བསྒྲལ་ལ་ཡ་མཚོན་ཆ་དགོས་པ་སོགས་མང་པོ་ཞིག་བྱེད་དགོས་རེད་པ། བྱས་ཙང་དེང་རབས་ཀྱི་ལྟ་སྟངས་བྱས་པ་ཡིན་ན། ད་དེ་ཚོ་གང་ག་ལ་སྡུག་སྦྱོང་བཏང་མཁན་གྱི་བཟོ། དབྱིན་ཇི་སྐད་ལ་ཡང་ཊོར་ཅར་ཟེར་མཁན་ཅིག་ཡོད་རེད་པ། ཊོར་ཅར་ཟེར་མཁན་ཅིག་ཡང་བཟོ་འདྲ་བྱུང་བ་དང་། དེ་ང་ཚོ་ལ་རྫིག་པོ་ཞེ་དྲག་བྱས་ཡོད་རེད་པ། ཧི་ཡ་ཧ་ཡ་ཞེ་དྲག་བྱས་ནས་དཔེ་ཡག་པོ་ཡོང་བ་བྱས་ཞེ་པོ་ཡོད་རེད་པ། བྱས་ཙང་དེ་ཚོའི་སྐབས་ལ་ཡ། དེ་དང་དེ་འདྲས་ཀྱི་རིགས་ཀྱི་ཞིང་བཅུ་ཚང་བའི་བགེགས་ལྟ་བུ་ཅིག་ལ་ཡིན་ན་ཡང་། ཁོང་ཁྲོ་སྐྱེས་པ་ཡིན་ན། རང་གཞན་གཉིས་ཀའི་རྒྱུད་སད་པར་བྱེད་ཡ་དང་། ཨ་ནི་དེ་སེམས་ཅན་གཏོང་བའི་ཉེས་པ་ཡོང་ཡ་ཅིག་ད་དེ་ལ་ཡ་ཐབས་ལམ་གཞན་པ་མེད་དུས་སྐབས་ལ། དྲག་པོ་མངོན་སྤྱོད་ཀྱི་ལས་མ་བྱས་ཐབས་མེད་རེད་དེ། གྲྭ་པ་སྔོན་གྱི་ལས་བྱས་དེའི་ཆེད་དུ་རང་དོན་བློས་བཏང་གི་སྙིང་རྗེ་ཆེན་པོ་ཤུགས་ཆེན་པོ་ཅིག་དགོས་ཡ་དེ་མེད་དུ་མི་རུང་བ་རེད་བསམ་གྱི་འདུག་བྱས་ཙང་སུ་དང་སུའི་བྱ་བ་མ་རུངས་པ་ཅིག་བྱེད་ཀྱི་ཡོད་པ་ཡིན་ན། སྐད་ཆ་བཤད་ནས་ཕན་ཐོགས་མེད་མཁན་ཅིག་ཡིན་པ་ཡིན་ན་ནི་ཐབས་མེད་པ་རེད། རང་དང་འབྲེལ་བ་ཡོད་པ་ཞིག་དང་། ཅིག་ཡོད། ཐབས་ཤེས་ཡོད་མཁན་ཅིག་ཡིན་པ་ཡིན་ན། བྱ་བ་མ་རུངས་པ་དེ་ལ་ཡང་སྲོག་གཅོད་མ་བྱས་ནས་མི་ཚངས་སྤྱོད་ག་རེ་ཡིན་པ་ཡིན་ནའི་ལོག་སྤྱོད་གང་ཡིན་པ་ཡིན་ན་དེ་ལ་ཡང་འགྲིག་གི་མི་འདུག་མ་བྱེད་ཟེར་ནས་བཀག་ཡག་གི་ཐབས་ཤེས་བྱེད་དགོས་ཡ་དེ་ང་ཚོའི་བྱང་ཆུབ་སེམས་དཔའི་སྐབས་སུ་བབ་པའི་ལས་འགན་ཆགས་ཡོད་རེད། ད་དེ་ལས་འགན་དེ་སྒྲུབ་པའི་སྐབས་ལ་ཡང་ཕ་རོལ་པོ་དེ་ཞེ་པོ་ཅིག་ལོག་པར་སྒྲུབ་མཁན་ཡིན་ཙང་། བླ་མ་ལ་སྐུར་བ་བཏབ་མཁན། བསྟན་པ་ལ་རྨ་འབྱིན་མཁན། དགེ་འདུན་ལ་དམའ་འབེབས་བྱེད་མཁན་འདི་འདྲ་ཡིན་པ་ཡིན་ན། དེ་ལ་ཡང་སྙིང་རྗེའི་བློ་དེ་མ་ཉམས་པ་བྱས་ནས་ག་འདྲས་ཅིག་བཞག་ཐུབ་ཀྱི་འདུག་སྙིང་རྗེའི་བློ་མ་ཉམས་པའི་རྒྱུ་མཚན་གྱིས་ཁོས་བྱ་བ་མ་རུངས་པ་བྱས་པ་དེ་ལ། རྗེས་སུ་ཡི་རང་བྱེད་པའི་བཟོ་འདྲ་མ་མངོན་པ་བྱེད་དགོས་རེད་པ། བྱ་བ་མ་རུངས་པ་དེ་ལ་ཡང་འདོད་པ་མེད་པ་དང་ངོ་རྒོལ་ཡོད་པ་བྱེད། ཡིན་ནའི་བྱ་བ་མ་རུངས་པ་བྱེད་མཁན་གྱི་གང་ཟག་དེ་ལ་གཞན་ལས་ལྷག་པའི་བརྩེ་བ་དང་བྱམས་སེམས་ཡོད་པ་བྱེད། ད་དེ་བྱུང་བ་ཡིན་ན་ཨ་ནི་དངོས་གནས་བྱང་ཆུབ་སེམས་བསྐྱེད་པའི་དགོས་པ་རེད། ད་བཞི་པ་དེ་སེམས་ཅན་ཕན་པའི་རྒྱུར་ཚོགས་བསགས་པ། འདུག་སེ་ཡིན་པ་རེད། ད་དེ་བཞི་པོ་དེ་ཚེ་འདི་ལ་མི་འབྲལ་བའི། ཚེ་འདི་ལ་ཡང་མི་ཉམས་པའི་ཆེད་དུ་བྱ་ཡག་གི་དོན་ཚན་བཞི་པོ་དེ་རེད། ད་སྐྱེ་བ་གཞན་ལ་མི་འབྲལ་བའི་དེ་ལ་ཡང་ཚན་པ་གཉིས། ཚན་པ་དང་པོ་དེ། རྫུན་གྱིས་བླ་མ་དང་མཁན་སློབ་ལ་སོགས་སྐྱེས་བུ་དམ་པ་རྣམས་དབུ་བསྐོར་བ། གཞན་དགེ་བ་བྱེད་པ་ལ་འཇུངས་པ་བྱེད་དུ་བཅུག་པ། དགེ་བ་བྱེད་པ་ལ་འཇུངས་པ་བྱེད་དུ་བཅུག་པ་ཟེར་ཡ་དེ། གང་ཟག་གཞན་པ་ཅིག་གིས་དགེ་བའི་བྱ་བ་ལྟ་སྣང་ཙམ་ཅིག་བྱེད་ཀྱི་ཡོད་ན་རྗེས་སུ་ཡི་རང་བྱ་ཡ་དང་དེ་རེད་མ་གཏོགས་དེ་ལ་ཡ་ཅིག་སྐྱོན་བརྗོད་རབ་བྱས་ནས། ད་ཁྱེད་རང་སྐད་ཡོང་གི་མ་རེད་ཟེར། ཁྱོད་བྱེད་ཁག་བྱས་པ་རེད་ཟེར། ཁྱོད་ག་རེ་དགོངས་ཀྱི་ཡོད་ཟེར་སུ་ར། དེ་འདྲའི་གི་ད་གཞན་གྱི་དགེ་བའི་བྱ་བ་ལ་ཡ་བློ་སྟོབས་སྤེལ་ཡག་གི་ཚབ་ལ་སེམས་ཤུགས་ཆག་ཡག་གི་ཐབས་ཤེས་བྱེད་པ་འོ་དེ་རེད། སྤྱིར་བཏང་རྫུན་གྱིས་དབུ་བསྐོར་བ་ཐམས་ཅད་དང་ལྷག་པར་དུ་རང་གི་བླ་མ་དང་མཁན་པོ་དང་སློབ་དཔོན་དང་ཨ་ནི་སྐྱེས་བུ་དམ་པ་ཡོངས་གྲགས་འདི་འདྲ་ལ་ཡ་དེ་རེད། གཞན་དགེ་བ་བྱེད་པར་འཇུངས་པ་གཉིས་པ་བྱེད། བྱང་སེམས་ལ་ཞེ་སྡང་གིས་མིང་ནས་མི་བརྗོད་པ། ད་བྱང་ཆུབ་སེམས་དཔའ་གཞན་པ་ལ་ཡ་རང་གི་ཞེ་སྡང་གི་སྒོ་ནས་ཕྲག་དོག་གི་སྒོ་ནས་མི་སྙན་པ་བརྗོད་པ་སོགས་ཀྱི་སྐུར་བ་བཏབ་པ། ལྷག་བསམ་མ་ཡིན་པའི་གཡོ་སྒྱུ་བྱས་པ་དེ། ལྷག་བསམ་གྱི་ཐོག་ནས་གཡོ་སྒྱུ་དང་མཚུངས་པར། ཐབས་ལ་མཁས་པའི་སྤྱོད་པ་ལ་གཡོ་སྒྱུར་ཐུབ་པས་མ་གསུངས་སོ། འཛམ་གླིང་ཐབས་ལ་མཁས་པའི་སྤྱོད་པ་ལ་ཡང་ད་ལྟ་འཇིག་རྟེན་པས་བལྟས་པ་ཡིན་ན་གཡོ་སྒྱུ་འདྲ་པོ་དེ་འདྲས་ཡོང་སྲིད་པ་དེ་ཚོ་མ་ཡིན་པས་དངོས་གནས་རང་ལྷག་བསམ་མ་ཡིན་པའི་གཡོ་སྒྱུ་བྱས་པ། དེ་བཞི་པོ་དེ་ལ་ཡང་ནག་པོ་ཆོས་བཞི་སྤོང་བ་ཟེར་ལབ་པ་རེད། བླ་མ་དང་མཁན་སློབ་སྐྱེས་བུ་དམ་པ་དབུ་བསྐོར་བ། གཞན་དགེ་བ་བྱེད་པ་ལ་འཇུངས་པ་བྱེད་དུ་བཅུག་པ། བྱང་ཆུབ་སེམས་དཔའ་ལ་ཞེ་སྡང་གིས་མི་སྙན་པ་བརྗོད་པ། ད་བྱང་ཆུབ་སེམས་དཔའ་ག་པར་ཡོད་ཧ་གོ་མ་རེད་པ། དེ་ཡིན་ཙང་སུ་ལ་ཡང་ཞེ་སྡང་གིས་མི་སྙན་པ་བརྗོད་པ་དེ་མེད་དགོས་རེད། ད་ཞེ་སྡང་མ་ཡིན་པའི་བྱམས་བརྩེའི་སྒོ་ནས་སྐྱོན་སངས་ཡག་གི་བསླབ་བྱ་རྒྱག་ཡག་དང་དེ་བྱེད་ཡག་ཚོ་དགོས་རེད་པ། དེ་མ་གཏོགས་ཞེ་སྡང་གི་ཐབས་མེད་པ་བྱས། ད་ལྷག་བསམ་མ་ཡིན་པའི་གཡོ་སྒྱུ་བྱས་པ་དེ་བཞི་པོ་དེ་ལ་ནག་པོའི་ཆོས་བཞི་སྤོང་བ་ཟེར་རེད། ད་དཀར་པོའི་ཆོས་བཞི་བསྟེན་པ་ཟེར་ཡ་དེ་ཤེས་བཞིན་གྱིས་རྫུན་མི་སྨྲ་བ། སེམས་ཅན་ལ་གཡོ་སྒྱུ་མེད་པའི་སྒོ་ནས་བསམ་པ་དྲང་པོ། སེམས་ཅན་ལ་གཡོ་སྒྱུ་མེད་པའི་དྲང་པོ་དྲང་བཞག་བྱེད་ཡ། བྱང་ཆུབ་སེམས་དཔའ་ཚོ་ལ་ཡ་སྟོན་པའི་འདུ་ཤེས་བསྐྱེད་ནས་གུས་ཞབས་བྱེད་ཡ། བསྔགས་བརྗོད་བྱེད་ཡ། རང་གིས་སྨིན་པར་བྱ་བའི་སེམས་ཅན་རྣམས་ལ། ད་རང་གིས་སྨིན་པར་བྱ་བའི་སེམས་ཅན་ག་པ་ག་པ་ཡོད་ཤེས་ཀྱི་མ་རེད་དེ། ཡིན་ནའི་གང་ལྟར་དཔེར་ན་རང་ལ་ལྟོས་པའི་ལོ་གཞོན་པ་དེ་འདྲས་དང་། རང་གི་དགེ་ཕྲུག་དང་སོ་སོའི་བསླབ་བྱ་བྱས་ནས་ཉན་མཁན་དེ་འདྲ་ཡོད་པ་ཡིན་ན། དེ་ཚོ་ལ་བྱང་ཆུབ་སེམས་འཛིན་དུ་བཅུག་ཡ། དེ་བཞི་པོ་དེ་ལ་ཡ་དཀར་པོའི་ཆོས་བཞི་བསྟེན་པ་ཟེར། ད་དེ་བྱས་ཏེ་སྨོན་སེམས་ཀྱི་བསླབ་བྱའི་གྲངས་དེ་འདྲ་རབ་ཅིག་རེད། ད་ འཇུག་སེམས་ཀྱི་བསླབ་བྱ་དེ་ལ་རྩ་ལྟུང་18། ཉེས་བྱས་46། ད་དངོས་གནས་བྱས་པ་ཡིན་ན། སེམས་བསྐྱེད་ཆོ་གའི་རྗེས་ལ་ཡ། སེམས་བསྐྱེད་ཆོ་གའི་རྗེས་ལ་ཡ། རྩ་ལྟུང་དང་ཉེས་བྱས་ཚོའི་ངོ་སྤྲོད་རེ་བ་ཞིག་བྱེད་དགོས་ཡ་སུ་རེ་བྱོས་ཏེ། ད་ལྟ་དུས་ཚོད་ཀྱི་ཆ་ནས་ཕལ་ཆེར་སྐྱོར་ཡ་ཡིན་ས་མ་རེད། གང་ལྟར། ཐུན་དྲུག་བླ་མའི་རྣལ་འབྱོར་རྒྱུན་དུ་སྐྱོར་མཁན་ཡིན་པ་ཡིན་ན། རྩ་ལྟུང་དང་ཉེས་བྱས་དེ་ཚོའི་གྲངས་འདྲེན་དེ་དེ་ནང་ལ་ཡོད་རེད་པ། ད་དེ་ཤེས་ཀྱི་ཡོད་ན་འགྲིག་པ་བྱས། ཤེས་ཀྱི་མེད་པ་ཡིན་ན་སྡོམ་གསུམ་བསླབ་བྱ་ལ་སོགས་པ་གང་ཡང་རུང་བ་བྱས། བློ་གསལ་གླིང་མཚན་མཆོག་གིས་མཛད་པའི་སྡོམ་གསུམ་བསླབ་བྱ་བསྡུས་བསྡུས་དེ་གྲྭ་ཚང་གི་གཞི་གསུམ་ཆོ་ག་དང་ཚུལ་ནང་ལ་པར་བརྒྱབ་འདུག་དེ་ནང་ལ་སྟབས་བདེ་པོ་འདུག་གྲངས་འདྲེན་དེ་ཚོ། འོ་འདི་བྱས་ཏེ་ངེས་པར་དུ་ཐུགས་ལ་ངེས་པ་བྱས་ནས། མི་མཐུན་པའི་ཕྱོགས་ཀྱི་ལྟུང་བ་འདི་བྱས་ཏེ། མིང་རིགས་རྣམ་གྲངས་འདི་ཚོ་ཐུགས་ལ་མ་ངེས་པ་ཡིན་ན། ཨ་ནི་སྡོམ་པ་འདི་ལེན། ཨ་ནི་སྡོམ་པ་ཉམས་པའི་རྒྱུ་ལ་ཡ། མི་ཤེས་པ་ལྟུང་བ་འབྱུང་བའི་སྒོ་ཟེར་ཡ་དེ་ལྟུང་བ་འབྱུང་བའི་སྒོ་ཆེ་ཤོས་ཅིག་རེད་པ། བསྲུང་བྱ་གི་དམ་ཚིག་ག་རེ་ག་རེ་ཡིན་པ་མ་ཤེས་པ་ཡིན་ན་ཨ་ནི་མི་ཤེས་པ་ལྟུང་བ་འབྱུང་བའི་སྒོ་ཆགས་འགྲོ་ཡ་ཅིག་རེད། དེ་འདྲ་ཡིན་ཙང་ངེས་པར་དུ་བྱང་ཆུབ་སེམས་དཔའི་སྡོམ་པ། སྔགས་ཀྱི་སྡོམ་པ། སོ་སོར་ཐར་པའི་སྡོམ་པ། ད་ང་རང་ཚང་མ་ལ་སྡོམ་གསུམ་ལྡན་པ་ཡིན་ཟེར་བ་རེད། ད་སྡོམ་གསུམ་ལྡན་པ་ཡིན་པ་ཡིན་ན་སྡོམ་པ་གསུམ་གྱི་བསྲུང་བྱ་གི་འགལ་ཟླའི་ཕྱོགས་དེ་ཚོ་ངེས་པར་དུ་ཤེས་དགོས་ཡ་ཅིག་དང་། འགལ་ཟླའི་ཕྱོགས་ཤེས་པའི་ཐོག་ནས་འདི་ཚོ་གང་ཐུབ་ཐུབ་སྤོང་བ་བྱེད་དགོས་ཨ་འདུག་ཟིན་པ་རེད། ད་ཉམས་ན་ཕྱིར་བཅོས་པའི་ཚུལ། མི་ཉམས་པ་བསྲུང་བའི་ཚུལ་དེ། བསླབ་བྱ་བྱས་ཏེ་ངེས་པ་བྱས་ནས་དེ་བསྲུང་ཡ་བྱས། ཉམས་ན་ཕྱིར་བཅོས་པའི་ཚུལ། ད་རྩ་ལྟུང་ལ་སོགས་པ་དང་ཉེས་བྱས་ལ་སོགས་པ་དེ་འདྲའི་ནག་པོའི་ཆོས་བཞི་ལ་སོགས་པ་བྱུང་བ་ཡིན་ན། དུས་ནས་དུས་སུ་བཤགས་པ་བྱེད་དགོས་རེད། དགོང་དག་ཉལ་ཁ་ལ་ཁ་ལ་ཡ། རབ་བྱུང་མང་ཆེ་བ་ཅིག་གིས་ཕྱག་གསུམ་འཚལ་མཁན་རེ་ཅིག་ད་ཕལ་ཆེར་མི་འཚལ་མཁན་ཡོད་རྒྱུ་རེད། མང་ཆེ་བ་ཅིག་རྒྱུན་ལྡན་གྱི་གཤིས་ཀའི་ནང་ནས་ཡུལ་གྱི་གོམས་གཤིས་ལ་ནང་ཡོད་རེད་པ། འོ་དེ་ཕྱག་གསུམ་འཚལ་དུས་སྐབས་ལ་ཉི་མ་དེའི་རིང་ལ་ཡ། སྤྱིར་སྡིག་པ་ཐམས་ཅད་དང་། ལྷག་པར་དུ་སྡོམ་པ་གསུམ་དང་འགལ་བའི་བཅས་རང་གི་ལྟུང་བ་འདི་བྱས་ཏེ་ངོ་ཤེས་ཀྱི་ཡོད་ན། མིང་རིགས་ནས་སྨོས་ཏེ་འདི་འདྲ་འདྲ་བྱུང་སོང་དེ་བཤགས་པ་བྱེད་ཀྱི་ཡིན་ཟེར། ངོ་ཤེས་ཀྱི་མེད་ན་གལ་སྲིད་གང་བྱུང་ཡོད་པ་བྱས་ཏེ་བཤགས་པ་བྱེད་ཀྱི་ཡིན་བསམ་པའི་འགྱོད་པ་དང་། ཕྱིན་ཆད་སྡོམ་སེམས། སྐྱབས་འགྲོ་སེམས་བསྐྱེད། ཨ་ནི་ཕྱག་འཚལ་ནས་བཤགས་པ་འདོན་ཡག་དེ་འཛོམས་པ་བྱས་ན་གཏན་ནས་དག་གི་རེད་བསམ་འདུག་དེ་ནས་ཆོས་སྡེ་ཁ་ཤས་ཀྱི་ནང་ལ་སྔགས་བྱང་སེམས་ཀྱི་ཕྱིར་བཅོས་གསུང་མཁན་དེ་འདྲ་ཡོད་རེད། གསོ་སྦྱོང་སྐབས་དེ་ཡིན་པ་ཡིན་ན། ད་སྔགས་བྱང་སེམས་ཕྱིར་བཅོས་ཀྱི་ཐོག་ནས་བྱང་སེམས་ཀྱི་སྡོམ་པ་དང་འགལ་བའི་བྱས་ཏེ་ཉེས་པ་བཤགས་ཡག་གི་དེ་ཡོད་རེད་པ། ཁོ་ཚོ་བྱས་ནས་ཉམས་ན་ཕྱིར་བཅོས་པའི་ཐབས་དེ་འདྲ་ཅིག་རེད། ལྷག་པར་དུ་སྔགས་དང་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ཡ་དེ་ཕྱོགས་གཅིག་ནས་ཇི་སྲིད་འཚོའི་མཐའ་ཅན་མ་ཡིན་པ་བྱས་ནས་བྱང་ཆུབ་ཉེ་བའི་མཐའ་ཅན་རེད། ཕྱོགས་གཞན་པ་གཅིག་ནས་རྩ་ལྟུང་གི་ཉམས་པ་ཡིན་ན་ཡང་ཡང་ནས་ཡང་དུ་ལེན་ཡ་ཡོད་རེད། སོ་སོ་ཐར་པའི་སྡོམ་པ་ནང་བཞིན་ཆགས་ཡོད་མ་རེད། དེ་འདྲ་ཡིན་ཙང་ཨ་ནི་རྒྱུན་དུ་ལས་རུང་ཡོད་མཁན་དེ་འདྲ་ཡིན་པ་ཡིན་ན། ལྷག་པར་དུ་རྒྱུ་བ་དེ་ཚོ་ད་ཚོགས་རང་ནང་བདག་འཇུག་ལེན་ཡ་གོ་སྐབས་མང་པོ་ཡོད་རེད་བ། དེ་འདྲ་ཡིན་དུས་སྐབས་ལ་ཡ། དེ་ནས་ཅིག་གྲྭ་ཚང་ནང་མེད་མཁན་དེ་འདྲ་ཡིན་ནས་དུས་ནས་དུས་སུ་ཡི་དམ་གང་ཡང་རུང་བའི་བདག་འཇུག་བླངས་བྱས་སྔགས་བྱང་སེམས་སྡོམ་པ་སྐྱབས་སུ་བྱས་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་པ་བྱས་འོ་འདུག་ཟིན་པ་རེད། ད་ཕལ་ཆེར་དེ་འདྲ་ཅིག་ལ་ཡ། ད་སྤྱིར་བཏང་སྤྱོད་འཇུག་གི་ཐོས་བསམ་སློབ་གཉེར་བྱེད་ཡ་དེ། རྒྱལ་བ་སྐུ་ཕྲེང་བཞི་པ་ཆེན་པོ་མཆོག་གིས་བསྐྱར་དུ་དཔེ་ཞེ་དྲག་གི་དག་པོ་ཅིག་བཟོས་གནང་ཡོད་རེད། དེ་ཡིན་ཙང་ཚང་མས་དེ་གནང་དགོས་ཡ་དེ་གལ་ཆེན་པོ་རེད། ཡིན་ནའི་བསམ་གཏན་གྱི་ལེའུའི་ནང་གི་བདག་གཞན་མཉམ་བརྗེའི་སྐོར་ཁ་ཤས་དང་། ཤེས་རབ་ལེའུ་གི་ཚིག་ཕལ་ཆེ་བ་དེ། སྤྱོད་འཇུག་གི་གཞུང་གཞན་དང་མི་འདྲ་བ་མཁྲེགས་པོ་ཞིག་འདུག་བ། ཤེས་རབ་ལེའུ་འདི་མཁྲེགས་པོ་ཞེ་དྲག་རེད། རྒྱ་འགྲེལ་དེ་ཚོ་ནང་ལ་མི་འདྲ་བ་སྣ་ཚོགས་ཅིག་རེད། བོད་འགྲེལ་དེ་ཚོ་ནང་ལ་ཤེས་རབ་ལེའུ་ནང་ལ་འགྲེལ་པ་གང་ག་མཐུན་མོས་པ་མཐུན་པ་ཅིག་ཅི་ཡང་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་ལ། ཚིག་རེ་རེ་བཞིན་ནས་ག་ཚོད་ཐུབ་ཐུབ་ཀྱིས་འབད་པ་བྱས་ནས། གཞུང་ཆེན་མོ་ཟེར་མཁན་ཡིན་ན་ནི། ཁོ་གཞུང་ཆེན་མོའི་སློབ་སྦྱོང་ཡོད་མཁན་ཡིན་ཙང་རིགས་པའི་ལམ་ནས་དཔྱད་ཤེས་ཀྱི་རེད། གཞུང་ཆེན་མོ་མི་ཟེར་མཁན་ཡིན་པ་ཡིན་ན། སྤྱོད་འཇུག་གི་འགྲེལ་པ་གང་ཡང་རུང་བ་བལྟས་ནས། ཨ་ནི་ཚིག་ཐོག་ཚིག་བཞག་གི་ཚིག་འགྲེལ་བརྒྱབ། ཚིག་འགྲེལ་ཚིག་ལྷུག་ལ་ངེས་པ་བྱས་པ་ཡིན་ན། ཤེས་རབ་ལེའུ་ཁག་པོ་ཡོད་རེད་གསུངས་ཞུ་ཡ་དེ་ག་རེ་རེད་ཟེར་ན། ཤེས་རབ་ལེའུ་ཚིག་དེ་བྱས་ཏེ། བོད་འགྲེལ་ཚོ་ནང་ལ་མི་མཐུན་པ་ཞེ་དྲག་མང་པོ་རེད། མི་མཐུན་པ་དེ་ཚོ་ཡང་མི་མཐུན་པ་ཤུགས་ཆེན་པོ་རེད་མ་གཏོགས། མི་མཐུན་པ་ཅིག་རྩ་དེ་མི་དེ་འདྲ་སྐད་མ་རེད། ཁ་སང་ང་ཚོ་བཀའ་མོལ་བྱུང་སོང་། བཏགས་པའི་དངོས་ལ་མ་རིག་པ། དེ་ཡི་དངོས་མེད་འཛིན་མ་ཡིན། ཟེར་གི། ཚིག་རྐང་གཉིས་པོ་དེ་ལས། སྔོན་གྱི་འགྲེལ་མཛད་ཚོས་འགྲེལ་པ་སྐྱོན་སྟངས་སྣ་ཚོགས་ཅིག་རེད་ལ། དེང་དུས་ཀྱི་འགྲེལ་མཛད་ཚོས་འགྲེལ་པ་སྐྱོན་སྟངས་སྣ་ཚོགས་ཅིག་ཉེ་ཆར་ངས་བོད་ནས་གསར་པ་བྲིས་པའི་ཚིག་འགྲེལ་ཅིག་མཐོང་སོང་། དེ་ནང་ལོགས་ལ་ཡང་དར་བྲིས་དང་མི་མཐུན་པ་བྱས་ནས། དེ་ཚིག་འགྲེལ་གསར་པ་བརྒྱབ་བྱས། ཚིག་འགྲེལ་གསར་པ་དེ་གཞུང་གི་དོན་དང་མཐུན་པ་དང་གཞུང་གི་དོན་ངོ་མ་དེ་ཡིན་ཟེར་ནས་ཐག་ཆོད་པོའི་ཐོག་ནས་དཔེ་ཤུགས་ཆེན་པོ་ལབ་ཤག་དར་བྲིས་ཀྱི་འགྲེལ་པ་བྱས་ན་བཏགས་པའི་དངོས་པོ་དགག་བྱ་བདེན་པར་གྲུབ་པའི་དོན་སྤྱི་ལ་མ་རིག་པ་དེ་ངོས་མ་བཟུང་བར། དེ་འགོག་པའི་དངོས་མེད། བདག་མེད་པ་དེ་བློ་ཡུལ་ལ་འཆར་གྱི་མ་རེད། བྱས་ནས་ནམ་རྒྱུན་ང་ཚོ་ད་ཡོངས་གྲགས་ཀྱི་འགྲེལ་པ་བྱེད་སྟངས་དེ་འདྲ་ཅིག་རེད་བ། ད་ལྟ་འགྲེལ་པ་བྱེད་སྟངས་གསར་པ་དེ་ལ་ཡ། མ་གཞི་དེའི་རྩོད་པ་ཡོང་ས་དེ་བདེན་མེད་ཁོ་རང་རྫུན་པ་ཡིན་དང་མ་ཡིན་གྱི་རྩོད་པ་དེ་རེད་པ། དེ་ཡིན་དུས་འགྲེལ་པ་བྱེད་སྟངས་གསར་པ་དེ་གོ་རྒྱུ་འདུག་བསམ་གྱི་འདུག་སྒྲོ་བཏགས་པའི་དངོས་པོ། བཏགས་པའི་དངོས་པོ་ཟེར་སྒྲོ་བཏགས་པའི་དངོས་པོ། དགག་བྱ་བདེན་པར་གྲུབ་པ་བཀག་པ་ལ་མ་རིག་པ། དགག་བྱ་བདེན་པར་གྲུབ་པ་ལ་མ་རིག་པ་ཟེར་ཙམ་ད་དགག་བྱ་བདེན་པར་གྲུབ་པ་བཀག་པ་ལ་མ་རིག་པ། མ་རིག་པ་དེ་མ་ལྟོས་པར། དེ་ཁེགས་པའི་དངོས་པོ་མེད་པ། བདེན་པར་མེད་པ་དེ་སྒྲུབ་པ་པོ་རང་དབང་བའི་ཚུལ་གྱིས་མཐོང་ཡ་ཡོད་པ་མ་རེད། སྒྲུབ་པ་པོ་རང་དབང་བའི་ཚུལ་གྱིས་མཐོང་ཡ་དང་འཛིན་ཡ་ཡོད་པ་མ་རེད། ད་མ་གཞི་མཚན་ཉིད་པའི་བཤད་སྟངས་བྱས་ན་འགྲིག་དང་འགྲིག་ཡོད་རེད། ཡིན་ནའི་དེང་སང་ཡོངས་གྲགས་ཀྱི་འགྲེལ་པ་རྒྱབ་སྟངས་དང་ད་མི་མཐུན་པར་བྱ་དགོས་རེད་པ། བྱས་ཙང་དེ་འདྲ་ཡིན་དུས། སྤྱོད་འཇུག་མཛད་པ་པོ་ཁོ་རང་གིས། ལེའུ་གཞན་པ་དེ་བཅས་ཀྱི་ཚིག་དེ་ཚོ་ཞེ་དྲག་ལས་སླ་པོ། སྡེབ་སྦྱོར་གྱི་ཆ་ནས་སྙན་པོ། ཨ་ནི་ཅིག་ཚིག་ད་ག་རང་གི་ནང་ལོགས་ལ་ཡ། དགོས་ངེས་ཐེབས་ངེས་ཀྱི་དོན་དག་དེ་མ་གཏོགས། དོན་དག་མང་པོ་ཞེ་པོ་ཅིག་དཔེ་འཚང་ཁ་རྒྱབ་ནས་མེད་པ་བྱས་སྟབས་བདེ་པོ་འདུག་ཨ། ཤེས་རབ་ལེའུ་གི་ཚིག་མང་ཆེ་བ་ཅིག་གཞན་སྡེ་འགོག་པའི་སྐབས་ལ་ཡིན་ནའི་འདྲ་འདུག་རང་སྡེ་འགོག་པའི་སྐབས་ལ་ཡིན་ནའི་འདྲ་འདུག་དོན་དངོས་བཤད་པའི་སྐབས་ལ་ཡིན་ནའི་འདྲ་འདུག་ཚིག་རྐང་རེ་རེའི་ནང་ལོགས་ལ་དོན་དག་རིང་པོ་ཞེ་པོ་དེ་འདྲ་དཔེ་འཚང་ཁ་བརྒྱབ་ནས་རེད། དེ་ཡིན་ཙང་ཞིབ་ཚགས་པོ་དང་ནན་ཏན་བྱས་ནས་སློབ་སྦྱོང་གནང་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ཤག་བསམ་འདུག་ལྷག་པར་དུ་ད་རེས་འདི་འཆད་ཉན་གྱི་ནང་ལ་རིགས་པ་སྨྲ་བ་དང་བསྟན་པའི་ཐུགས་ཁུར་བྱེད་པའི་བླ་སྤྲུལ་དགེ་བའི་བཤེས་གཉེན་དང་། ཨ་ནི་གཅིག་གི་མཁན་ལས་ཟུར་སོགས་མང་པོ་ཡོད་པ་ཡིན་ཙང་། དེ་ཚོར་ཡང་ལྗགས་རྩོམ་སྙན་སྒྲོན་གྱི་ཚུལ་དུ་ངས་འདུག་སེ་འབོད་སྐུལ་ཞུས་ན་བསམ་སོང་། ད་ཁ་སང་ངས་ ཚང་མས་དགེ་བ་ལ་རྗེས་སུ་ཡི་རང་ཞུ་བའི་སྐབས་ལ། སྐད་སྒྱུར་མཁན་གྱི་ནང་ལ་ཕལ་ཆེར་འདི་དབྱིན་ཇི་རྐྱང་པ་མ་ཡིན་པར་རྒྱ་སྐད་ལ་སྒྱུར་མཁན་དེ་འདྲ་ཡོད་པ་འདྲ། ད་དེ་ཚོ་དཀའ་ལས་ཁག་པོ་ཞེ་དྲག་རེད། སྤྱིར་བཏང་ནས་ཐད་ཀར་ཐད་ཀར་སྐད་སྒྱུར་ཡ་ཟེར་ཡ་དེ་བྱ་དཀའ་བའི་ལས་ཅིག་རེད་པ། མི་གཅིག་བཀར་ནས་ངའི་སྐད་ཆ་བཤད་ཡ་དེ་བྱས་ཏེ་སྒྱུར་བདེ་པོ་མི་འདུག་ཟེར་བྱས་ནས་ང་ལབ་མཁན་དེ་འདྲའི་ཁ་ཤས་བྱུང་། ཁྱེད་རང་སྐད་ཆ་དེ་ཁ་ཐུག་ལ་མ་བཤད་པ་བྱས་མཐའ་སྐོར་རེ་སྐོར་རེ་བྱས་ནས་ང་ཚོས་བརླག་འགྲོ་གི་འདུག་ཟེར། སྐད་སྒྱུར་ཁ་ཤས་དེ་འདྲ་ལབ་མྱོང་། དེ་ང་ཚོའི་མཚན་ཉིད་པའི་གོམས་གཤིས་ཅིག་ཡོད་རེད་པ། ཡན་ལག་ཡན་ལག་ཡན་ལག་ལ་མར་འགྲོ་ཡ་ཅིག་འོ་དེ་བཞག་ཁག་པོ་འདུག་ག་ང་ཚོ་ཚང་མ་ནང་ལ་ཡ་རྗེས་སུ་ཡི་རང་ཡོད། ད་དེ་རིང་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ནས་དགེ་བ་དེ་བྱས་ཏེ། སྤྱིར་བསྟན་པ་དང་སེམས་ཅན་ལྷག་པར་དུ་ང་རང་ཚོ་རྣམ་འདྲེན་ལྔ་པ་རྗེ་བཙུན་བྱོན་པའི་སྐབས་ལ་ཡ་ལུང་བསྟན་རྙེད་ཡག་གི་ཆེད་དུ་སྔོན་བྱས་འདུག་བྱས་ནས་ད་དེ་ཚོ་ཇི་དེ་དེ་བཞིན་དུ་འགྲུབ་པའི་དེ་བྱས། ད་ནམ་རྒྱུན་ལམ་སྲོལ་རབ་དེ། ནམ་ཞིག་རྡོ་རྗེ་གདན་ཟེར་ཡ་དེ། སྐྱབས་རྗེ་ཆང་ཡིན་ན་དེ་གདངས་བཏང་ནས་གསུངས་རེད། དེ་ད་ང་ཚོ་འདི་བརྒྱུད་པའི་ནང་དེ་གདངས་བཏང་པའི་ལུགས་སྲོལ་ཡོད་མ་རེད་ལ་རོགས་ནུས་ཅན་ཕྱིན་པ་རེད། ཡིན་ནའི་མ་འོངས་པ་ལ་ཡ་རིན་པོ་ཆེ་རྣམ་པ་ཚོ་དང་དེ་བ་བརྒྱུད་ཆེན་གནང་མཁན་ཚོའི་ཐུགས་སྣང་ཡོད་པ་ཡིན་ན། དེ་གདངས་བཏང་ཚུལ་དང་དེ་ནས། སེམས་བསྐྱེད་ཀྱི་རྫས་དེ་ཚོ་ཡང་ནམ་མཁའ་ལ་འཐོར་བའི་གཏམ་ཁ་བཅས་སུ་ཚུད་མ་ཉམས་པ་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་འདུག་ད་ད་ལྟ་འདི་ནམ་རྒྱུན་ཕྱག་སྲོལ་ལ་ཡ་གཏང་རག་མཎྜལ་གྱི་གནས་དེ་སྤྱོད་འཇུག་སྨོན་ལམ་དེ་བླ་མའི་མགོ་སྐོར་བརྒྱབ་ནས་གསུངས་པའི་ལུགས་སྲོལ་ཡོད་རེད། ད་རིང་འདུག་བྱེད་ཀྱི་ཡིན་མགོ་རྗེས་སུ་གསུང་མ་བྱེད། སྤྱོད་འཇུག་སྨོན་ལམ་ནས་མགོ་སྐོར་བརྒྱབ་དེ་ཚར་སོང་ན་གཏང་རག་མཎྜལ་བྱེད་འགྲོ་ཡ་ཡིན། བདག་གིས་བྱང་ཆུབ་སྤྱོད་པ་ལ། སྦྱོར་བ་རྣམ་པ་གསུམ་པ། དགེ་བ་གང་དེས་འགྲོ་བ་ཀུན། བྱང་ཆུབ་སྤྱོད་ལ་འཇུག་པར། ཕྱོགས་རྣམས་ཀུན་ན་ལུས་དང་སེམས། སྡུག་བསྔལ་མེད་པར་བྱེད། དེ་དག་བདག་གི་བསོད་ནམས་ཀྱིས། བདེ་བ་རྒྱ་མཚོ་ཐོབ་པར་ཤོག་དེ་དག་འཁོར་བ་ཇི་སྲིད་དུ། ནམ་ཡང་དེ་ལས་ཉམས་མ་གྱུར། འགྲོ་བའི་བླ་ན་མེད་པ་ཡི། བདེ་བ་བཅོས་མིན་ཆེ་ཐོབ་ཤོག་འཇིག་རྟེན་ཁམས་ན་དམྱལ་བ་དག། གང་དག་ཇི་སྙེད་ཡོད་པ། དེ་དག་ཏུ་ནི་ལུས་ཅན་རྣམས། བདེ་ཆེན་བདེ་བས་དགའ་བར་ཤོག་གྲང་བའི་ཉམ་ཐག་དྲོད་ཐོབ་ཤོག་བྱང་ཆུབ་སེམས་དཔའི་སྤྲིན་ཆེན། བྱུང་བའི་ཆུ་བོ་མཐའ་ཡས་ཀྱིས། ཚ་བའི་ཉམ་ཐག་བསིལ་ཐོབ་ཤོག་རལ་གྲི་ལོ་མའི་ནགས་ཚལ་ཡང་། དེ་དག་དགའ་ཚལ་ཐོབ་ཤོག་བྱམས་པ་མེ་ཡི་སྡོང་པོ་ཡང་། དཔག་བསམ་ཤིང་དུ་འཁྲུངས་པར་ཤོག་རྟེན་འབྲེལ་མངོན་པར་ལྷ་དང་མ་པ་དང་། ཞེས་སོགས་སྐད་སྙན་འཇེབས་པའི་ཚིག་པདྨའི་དྲི་བསུང་ཁྱབ་པའི་མཚོ་དག་གིས། དམྱལ་བའི་ས་ཕྱོགས་དག་ནི་མྱོས་པ། མཚོ་ཁོངས་དེ་དག་རིན་ཆེན་ཕུང་པོ་རུ། ས་སེར་ཤེལ་གྱི་ས་གཞི་ལྟ་བུ། མགོ་བོ་རྣམས་ཀྱང་མཆོད་པ་ཡིས། གཞལ་མེད་ཁང་མཆོག་བདེ་གཤེགས་གང་བར་ཤོག་འདབ་མ་འདོད་སྲེད་མཚོན་གྱིས་ཁྱབ་པ་དག། པདྨའི་ཚོགས་ལས་མེ་ཏོག་ཆར་པ། དེ་ཕྱིར་མཚོན་གྱིས་འདེབས་པ་དེ་ཡང་ནི། དེ་ནས་ཚལ་བཞིར་མེ་ཏོག་ཆུ་བོ་རབ་མེད་མེ་དང་འདྲ་མཉམ་བྱེ་བ་དང་། ཤར་ཕྱོགས་བཞི་ཡི་རིན་པོ་མེ་ཏོག་ཀུན་གྱི་བདག་གི་དགེ་བའི་སྟོབས་ཀྱིས་ལྷ་ཡི་ལུས་ཐོབ་ནས། ལྷ་མོ་རྣམས་དང་ལྷན་ཅིག་ཐབས་ཀྱིས་མ་ལུས་ཤོག་གཤིན་རྗེ་གཅན་གཟན་གཤིན་རྗེ་མི་དང་ཁྭ་དང་བྱ་རྒོད་མི་བཟད་རྣམས་དང་། ཀུན་ནས་མི་བཟད་བདེ་ལ་སྤྱད་པའི་དུས་བཟང་འདི་ཀུན་སུ་ཡིས་ཐོབ་མྱོང་ནས། ཁྱེད་ཅག་དེ་དག་ནམ་མཁའི་ཁྱབ་ན་ཕྱག་ན་རྡོ་རྗེ་འབར་བ་བཞིན་དུ། རབ་ཏུ་དགའ་བའི་ཤུགས་ཀྱིས་འདི་དང་བྲལ་ནས། འདི་དང་ལྷན་ཅིག་འགྲོ་བ། མེ་ཏོག་ཆར་པ་སྤོས་ཆུ་དང་འདྲེས་འབབ་པ་ཡིས། དམྱལ་བའི་མེ་དག་ཆེས་ཆེར་བསྲུབས་པ་མཐོང་གྱུར་ནས། བསམ་པ་དང་སེམས་ནི་རྣམ་པའི་ཕྱག་ན་པདྨོ་མཐོང་བ། ཁྲོ་དང་འཇིགས་པ་བོར་ལ་རིངས་པར་ཚུར་ཤོག་འུ་བུའི་ཐད་དུ་ནི། གང་གི་མཐུ་ཡིས་སྡུག་བསྔལ་ཐམས་ཅད་ཀྱང་། འཚེ་བ་ཅི་གྱུར་པ། གཞོན་ནུ་གཟུགས་ཀུན་ཅན་པ། འཇིགས་པ་མེད་པར་བྱེད་པ་ཅི་ཞིག་ཁྱོད་ཀྱི་ལག་གཅིག་ཅོད་པན་དག་གིས། ཞབས་ཀྱི་པདྨོ་ལ་ཡི། རྡོ་རྗེ་གླིང་གི་དབུ་ལ་མེ་ཏོག་དུ་མའི་ཚོགས་ཀྱི་ཆར་འབེབས་པ། གང་ཚེ་ཡིད་འོང་ལྷ་མོ་སྟོང་ཕྲག་དུ་ཡང་འགྲོ་ལྡན་དེ་དག་འཇམ་དབྱངས་དེ་འདྲ་ཐོབ་ནས་ད་ནི་སེམས་ཅན་བྱང་ཆུབ་འདོད་པ། བརྩེ་ཞིང་འདྲིས་ཤིང་དང་ལྡན་ཆགས་པ་མེད་དོ། སེམས་ཅན་དམྱལ་བ་དེ་དག་ངུ་བར་འགྱུར། དུད་འགྲོ་རྣམས་ནི་ལྕེ་ལ་ཞིག་ཟ་བའི་ལྕེ་དང་འདྲ་བར་རང་གི་ཉེས་པས་མི་ཤེས། ཡི་དྭགས་རྣམས་ནི་དེ་བཞིན་ཕྱིར། སྨྲ་བ་ཅན་གྱིས་གསོད་པར་འགྱུར། ཆགས་ནས་འབབ་པའི་དབུགས་ཀྱིས། ཡི་དྭགས་རྣམས་ནི་ཚུལ་གྱིས་ནི། ཁྲུས་བྱས་རྟག་ཏུ་གསོད་པར་འགྱུར། ལོང་བ་ཐམས་ཅད་མིག་ཐོབ་ཅིང་། འོན་པས་རྟག་ཏུ་རབ་ཏུ་གཤགས། གླང་པོ་ཆེ་རྒྱུག་ཇི་བཞིན་དུ། སྦྲུམ་མ་ལུས་མེད་འཚོ་བ་ཉིད། སྲིན་བུ་ཐམས་ཅད་ཀུན་དག་དང་། སྐྱེས་པ་ཐམས་ཅད་གསོད་དང་། སྐོམ་པ་ཐམས་ཅད་ཆུ་དག་དང་། བཏུང་བ་ཞིམ་པོ་ཐོབ་པར་ཤོག། བཀྲེས་པ་རྣམས་ཀྱི་དོན་དུ་ཞིང་། མྱ་ངན་མི་འདའ་དགའ་ཐོབ་ཤོག། རིག་བྱེད་རྣམས་ཀྱང་རིགས་སུ་གཤེགས། བདེན་པ་ཕུན་སུམ་ཚོགས་པར་ཤོག། སྲིད་པའི་བདེ་བ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག། འགྲོ་བའི་ནད་རྣམས་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག། སྐྲག་པ་རྣམས་ནི་སྐྱེ་མེད་ཤོག། འཇིགས་པ་རྣམས་ནི་སྐྱོབ་པར་ཤོག། སྡུག་བསྔལ་རྣམས་ནི་ཀུན་ལས་ཞི། སེམས་ནི་ཀུན་ཏུ་བདེ་གྱུར་ཅིག། མགྲོན་པོ་དག་ནི་ཐམས་ཅད་ལ། བྱུང་ན་ཐམས་ཅད་བདེ་བར་ཤོག། གང་གིས་དོན་དུ་ཀུན་བྱེད་པ། དེ་བས་མི་ཀུན་འགྲུབ་གྱུར་ཅིག། གྲུ་དང་གྲུ་ཆེན་ཞུགས་པ་དང་། ཡིད་ལ་བསམ་པ་འགྲུབ་གྱུར་ཅིག། ཆུ་ཡི་ངོགས་སུ་ཐེངས་གཅིག་ནི། ཉིད་དང་ལྷན་ཅིག་དགའ་བར་ཤོག། མཉམ་མེད་ལམ་དུ་བྱོན་པ་དང་། མགྲོན་པོ་དག་ལ་ཐེངས་གཅིག། ཆོ་འཕྲུལ་རྟགས་སུ་ཇི་སྙེད་པ། མི་མངའ་དེ་ལ་སྟོན་པར་ཤོག། སྐུ་གཟུགས་བླ་མེད་ཉམ་ང་བ། ཞི་བ་མཁན་པོ་ཀུན་གྱི། གཉིད་ལོག་མི་ཤེས་རབ་མྱོས་ན། ལྷ་ལ་སོགས་པ་བྱེད་པར་ཤོག། མི་ལྡན་ཀུན་ནས་ཐར་པ་དང་། མི་ལ་ཤེས་རབ་འཛིན། གཟུགས་དང་སྤྱོད་པ་ཀུན་རྫོགས་ཏེ། བདག་ནི་ཚེ་རབས་དྲན་པར་ཤོག། སངས་རྒྱས་ནམ་མཁའ་མཛོད་བཞིན་དུ། ལོངས་སྤྱོད་ཆད་པ་མེད་པ་དང་། རྩོད་པ་མེད་ཅིང་སེམས་མེད་པ། རང་དབང་དོན་དུ་སྤྱོད་པར་ཤོག། སེམས་ཅན་སྲིད་ཀྱི་ཆུ་བོར་འབབ། དེ་དག་སྲིད་ཀྱི་ཆུ་བོར་ཤོག། ཁ་དོག་ཇི་ལྟར་གཟུགས་མེད་པ། གཟུགས་སོགས་ཕུན་སུམ་ཚོགས། ཡིད་ནི་ཀུན་མེད་ཇི་སྙེད་པ། མི་ལ་འཇིགས་པ་ཉིད། སྨ་ར་རྣམས་ནི་ཐུབ་ཐོབ་ཅིང་། ང་རྒྱལ་དག་ཀྱང་གྱུར་པ། བདག་གི་བསོད་ནམས་མཐུ་ཡིས་ནི། སེམས་ཅན་ཐམས་ཅད་མ་ལུས་པ། ཉེས་པ་ཐམས་ཅད་སྤངས་ནས་ནི། རྟག་ཏུ་དགེ་བ་བྱེད་པར། བྱང་ཆུབ་སེམས་དང་མི་འབྲལ་ཞིང་། བྱང་ཆུབ་མཆོག་ལ་ཞུགས་པ། སངས་རྒྱས་རྣམས་ཀྱིས་ཡོངས་སུ་བསྡུས། བདུད་ཀྱི་ལས་རྣམས་སྤོང་བ། སེམས་ཡོད་དེ་དག་ཐམས་ཅད་ནི། ཚེ་ཡང་དཔག་མེད་རིང་བ། བདག་ནི་བདེ་བར་འཚོ་གྱུར་ཅིག། ཆུ་ཡི་མཐའ་ཡང་གྲངས་མ་མཆིས། དཔག་བསམ་ཤིང་གི་སྐྱེད་མོས་ཚལ། སངས་རྒྱས་དང་ནི་སངས་རྒྱས་སྲས། ཆུ་ཉིད་དྲུག་གིས་གང་བ་ཡི། འགྲོ་དག་ཐམས་ཅད་གང་བར་ཤོག། ཐམས་ཅད་དོན་ནི་སངས་རྒྱས་དང་། སེམས་མ་ལ་སོགས་མེད་པ་དང་། ལམ་དེ་དག་ཀྱང་མི་འགྲོ་ཡང་། གང་ཞིག་མཉམ་པོ་ཉིད་ཀྱིས། འཁོར་གྱི་ཆེན་པོ་ཡོད་པ་ཡང་། བྱང་ཆུབ་སེམས་དཔའ་མང་པོ། རང་གིས་ལེགས་པའི་ས་དེ་དང་། ཁྱད་པར་ཚུལ་ཁྲིམས་ཞུགས་གྱུར་ཅིང་། ལུས་ཀྱི་ཀུན་གྱི་ཤ་རྣམས་དང་། ཤིང་དང་བུ་ཚ་ཐམས་ཅད་དང་། ནམ་མཁའ་ལས་ཀྱང་ཆུ་སྐྱེས་འདྲ། ཆུ་མིག་བྱེ་བ་ཐོབ་པར་ཤོག། དེ་དག་རྣམས་ནི་སངས་རྒྱས་དང་། སངས་རྒྱས་སྲས་དང་འཕྲད་གྱུར་ཅིང་། མཆོད་པའི་སྤྲིན་ནི་མཐའ་ཡས་པ། འགྲོ་བའི་ལམ་མ་ཞུགས་པ། སླར་ཡང་དུས་སུ་བྱམས་པའི་ཞིང་། ལོ་ཏོག་ཕུན་སུམ་ཚོགས་པ། རྒྱལ་པོ་ཆོས་སྦྱིན་ཆེ་གྱུར་ཅིང་། འཇིག་རྟེན་དག་ཀྱང་ཐར་བ། མི་རྣམས་མཐུ་དང་ལྡན་པ་དང་། གསང་སྔགས་བདེ་སྤྱོད་འགྲུབ་པར་ཤོག། མཁའ་འགྲོ་སྲིན་པོ་ལ་སོགས་པ། སྙིང་རྗེའི་སེམས་དང་ལྡན་གྱུར། སེམས་ཅན་གང་ཡང་སྡུག་མ་གྱུར། འདོད་པ་འདོད་པ་རྣམས་མ་གྱུར། ཆེ་དང་ཉེས་པ་མི་འགྱུར་ཞིང་། གང་ཡང་ཡིད་ཀུན་བདེ་མ་གྱུར། གཙུག་ལག་ཁང་དག་ལོག་པ་དང་། བཀའ་སྡོད་ཅིང་ཅིང་རིག་འཛིན་ཤོག། རྟག་ཏུ་དགེ་འདུན་མཐུན་པ་དང་། དགེ་འདུན་དུ་ཡང་འགྲུབ་པར་ཤོག། རྣམ་པར་དག་པའི་དགེ་སློང་དང་། མི་ཕམ་རྣམས་ཀྱང་ཐོབ་པར་ཤོག། ཉེས་པ་ཐམས་ཅད་སྤངས་ནས་ནི། སེམས་ནི་བདེ་རུ་འགོད་གྱུར་ཅིག། དགེ་སློང་མ་རྣམས་ཉིད་བདེ་ཞིང་། ཐ་དང་མུན་པ་སྤོང་བར་ཤོག། བདེ་གཤེགས་རབ་ཏུ་བྱུང་བ་ཀུན། སྲིད་པའི་ཉམས་པ་མེད་གྱུར་ཅིག། ཚུལ་ཁྲིམས་འཆལ་བའི་རིགས་ཀྱང་ནི། རྟག་ཏུ་སྡིག་པ་སེལ་བྱེད་ཤོག། བདེ་འགྲོ་དག་ཀྱང་ཐོབ་གྱུར་ཏེ། དེ་ཡང་བདེ་མཆོག་མི་ཉམས་ཤིང་། ཉེས་པ་རྣམས་ཀྱང་བཀུར་བ་དང་། བསོད་སྙོམས་རྣམས་ཀྱང་ཉེ་བར། རྒྱུ་ནི་ཡོངས་སུ་དག་པ་དང་། འཁོར་དག་རྣམས་ཀྱང་མེད་པར་ཤོག། ངན་སོང་དུ་ཡང་མི་འགྱུར་ཞིང་། དཀའ་བ་སྤྱད་པ་མེད་པར། ལྷ་ལས་ལྷག་པའི་ལུས་ཀྱིས་ནི། སེམས་ལ་སངས་རྒྱས་ཉིད་དུ་ཤོག། སེམས་ཅན་ཀུན་གྱི་ལས་མང་དུ། སངས་རྒྱས་ཐམས་ཅད་མཆོད་བྱེད་ཅིང་། སངས་རྒྱས་བདེ་བ་བསམ་ཡས་ཀྱིས། ཐམས་ཅད་བདེ་དང་ལྡན་གྱུར་ཅིང་། བྱང་ཆུབ་སེམས་དཔའ་རྣམས་ཀྱི་འགྲོ་དོན་མཐུ་ལ་ཀུན་འགྲོ་ཤོག། མགོན་པོ་ཡིས་ནི་གང་དགོངས་པ། སེམས་ཅན་རྣམས་ལ་བདེ་གྱུར། གང་གིས་དྲིན་གྱིས་དགེ་སློང་ཡང་། འཇམ་དཔལ་དབྱངས་ལ་ཕྱག་འཚལ་ལོ། གང་གིས་དྲིན